ལོ་54་པ། དབང་བཞི་བླངས་པའི་སྡོམ་པ་གསུམ་ཐོབ་པར། དབང་བཞི་བླངས་པའི་སྡོམ་པ་གསུམ་ཐོབ་པར་གྱུར་ན། དབང་གོང་ལས་ཐོབ་པའི་གསང་སྔགས་སྡོམ་པ་དང་། དབང་ལས་ཐོབ་པའི་སོ་ཐར་དང་། སེམས་བསྐྱེད་སྡོམ་པ་བཞེད་དམ་ཅི། སེམས་བསྐྱེད་སྡོམ་པ་ཅིས་མི་བཞེད། ཅེས་པའི་དྲི་བའི་སྐབས་སུ། ཨ་ནི་དྲིས་ལན་གྱི་འཕྲོས་ལྷག་མ། རྒྱུད་དང་རྒྱ་གར་གྱི་གཞུང་གསུངས་ན། རྒྱུད་ཟེར་དེ་གོང་དུ་དྲངས་ཟིན་པའི་རྩ་རྒྱུད་བརྟག་པ་གཉིས་པའི་ལུང་དང་། ཨ་ནི་བརྟག་གཉིས་ཀྱི་བཤད་རྒྱུད་ཐུན་མོང་བ་སམ་བུ་ཊའི་ལུང་དང་། ཨ་ནི་དེ་དང་མཉམ་དུ་དེ་ནི་གསང་འདུས་ཀྱི་བཤད་རྒྱུད་ཀྱི་ལུང་དང་། བདེ་མཆོག་གི་བཤད་རྒྱུད་ཀྱི་ལུང་དྲངས་པ་ཡིན་དུས། ཨ་ནི་རྒྱུད་ཀྱི་སྐོར་དུ་བཤད་པ་རེད། དེ་ལྟ་བུའི་དྲངས་ཟིན་པའི་རྒྱུད་དེ་ཚོའི་ནང་ནས། ཨ་ནི་དབང་གོང་མ་ལ་བརྟེན་ནས་ཨ་ནི་རྫོགས་རིམ་གྱི་སྡོམ་པ་གཅིག་ཐོབ་རྒྱུ་ཡོད་པ་བཤད་འདུག། རྒྱ་གར་གྱི་མཁས་པའི་གཞུང་། དཔེར་ན་སྒྲོམ་བུ་པའི་ལྷན་ཅིག་སྐྱེས་གྲུབ་ལྟ་བུ། ཨ་ནི་རྒྱ་གར་གྱི་གྲུབ་ཆེན་སྨན་པའི་ཞབས་ཀྱིས། དེ་ནས་གསང་འདུས་སྒྲུབ་ཐབས་དངོས་གྲུབ་འབྱུང་གཏེར་ལ་སོགས་པའི་རྒྱ་གར་གྱི་གཞུང་ནང་དུ་ཡང་། དེ་ནས་དབང་གོང་མ་ལ་བརྟེན་ནས་རྫོགས་རིམ་གྱི་སྡོམ་པ་ཅིག་ཐོབ་རྒྱུ་ཡོད་པའི་སྐོར་གསུངས་པ་རེད། བྱས་ཙང་དེ་ལྟ་བུའི་རྒྱུད་དང་རྒྱ་གར་གྱི་གཞུང་དེ་དག་གི་དགོངས་པ་རྗེ་བཙུན་ས་སྐྱ་པ་རྣམས་ཀྱིས་བཀྲལ་བའི་སྐབས་སུ། རྗེ་བཙུན་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོའི་ཞལ་ནས་འདི་གསུངས་པ་རེད། སྡོམ་པ་གསུམ་ལྡན་གྱི་སྔགས་སྡོམ་ངོས་འཛིན་པའི་ཚེ་ཟེར་ན། སྡོམ་པ་གསུམ་ལྡན་གྱི་ཟེར་ན། དབང་བཞི་ཐོབ་དགོས་དུས་རྒྱུད་ལ་སྡོམ་པ་གསུམ་ལྡན་ཞེས་པའི་སྡོམ་པ་གསུམ་ལྡན་གྱི་བླ་མེད་ཀྱི་སྔགས་སྡོམ་གང་ལ་ཟེར་བ་ངོས་འཛིན་པའི་སྐབས་སུ། ཨ་ནི་འདི་གསུངས་འདུག་ཟེར་བ་རེད། གསང་སྔགས་ཀྱི་དབང་བཞིའི་སྡོམ་པ་ཐོབ་པའོ། གསང་སྔགས་བླ་མེད་ཀྱི་སྨིན་བྱེད་ཀྱི་དབང་བཞིའི་སྒོ་ནས་ཨ་ནི་ཐོབ་པའི་སྡོམ་པ་མ་ལུས་པར་ཐོབ་ཞེས་པའི་སྐབས་སུ། གསང་སྔགས་བླ་མེད་ཀྱི་སྔགས་སྡོམ་ཆ་ཚང་བ་དེ་དབང་བཞི་ཡོངས་སུ་རྫོགས་པ་ལ་བརྟེན་ནས་ཐོབ་དགོས་པ་ཤེས་པ་ཡིན་དུས། དེ་ནས་དབང་གོང་མ་ལ་བརྟེན་ནས་རྫོགས་རིམ་གྱི་སྡོམ་པ་ཅིག་ཐོབ་རྒྱུ་ཡོད་པ་གསུངས་འདུག་ཟེར་བ་རེད། དེ་པཎ་ཆེན་རིན་པོ་ཆེ་གིས་དབང་བཞི་བླངས་པའི་སྡོམ་པ་གསུམ་ཐོབ་པར་གྱུར་ན་དབང་གོང་ལས། ཐོབ་པའི་གསང་སྔགས་སྡོམ་པ་དང་ཟེར་དེའི་ལན་འདྲ་བོ་སྤྲད་པ་རེད། ཞེས་དང་། དེ་ནང་བཞིན་རྗེ་བཙུན་རིན་པོ་ཆེ་བསོད་ནམས་རྩེ་མོས་ཁ་སྦྱོར་གྱི་འགྲེལ་པ་ཟེར་ན་སམ་བུ་ཊའི་འགྲེལ་པའི་ནང་དུ་ཡང་འདི་གསུངས་འདུག། སྡོམ་པ་ཞེས་བྱ་བ་གོང་དུ་བྱང་ཆུབ་སེམས་དཔའི་སྡོམ་པའང་གསུམ་དངོས་སུ་གསུངས། ད་སྡོམ་པ་ཟེར་ལབ་དུས་གོང་དུ་བྱང་ཆུབ་སེམས་དཔའི་སྡོམ་པའང་དགེ་བ་ཆོས་སྡུད། སེམས་ཅན་དོན་བྱེད། ཉེས་སྤྱོད་སྤོང་བ་ལྟ་བུ་གསུམ་དངོས་སུ་གསུངས་སོང་། ཨ་ནི་བསྐྱེད་པའི་རིམ་པའི་སྡོམ་པའང་། དེ་ནས་སམ་བུ་ཊ་འདིར་ད་ལྟ་དངོས་སུ་གསུངས་ཟིན་པ་ཡིན་ན། ད་སྐབས་འདིར་རྫོགས་པའི་རིམ་པའི་སྡོམ་པ་དེ་གང་ལ་ཟེར་བ་དེའི་སྐོར་ཞུའོ་ཞེས་ཨ་ནི་དྲི་བ་སངས་རྒྱས་ལ་ཞལ་ཞུས་ནས། ཨ་ནི་ལན་དུ་བཅོམ་ལྡན་འདས་ཞེས་བྱ་བ་ལ་སོགས་པས་རྫོགས་རིམ་གྱི་སྡོམ་པ་ཟེར་ན་གང་ཡིན་པ་དེའི་སྐོར་ཞུ་གི་ཡིན་ཞེས་པའི་ཞུ་བ་དེའི་ལན་དུ་ཨ་ནི་རྫོགས་རིམ་གྱི་སྡོམ་པ་བསྟན་པ་རེད། ཞེས་པའི་སྐབས་སུ་དེ་འདྲའི་རྫོགས་རིམ་གྱི་སྡོམ་པ་དེ་དེ་ནས་དབང་གོང་མ་ལས་ཐོབ་རྒྱུ་ཡོད་པ་འདི་དང་འབྲེལ་ནས་བྱུང་བ་རེད། བྱས་ཙང་དེ་ནས་དབང་གོང་མ་ལ་བརྟེན་པའི་རྫོགས་རིམ་གྱི་སྡོམ་པ་ཐོབ་རྒྱུ་ཡོད་པ་རྗེ་བཙུན་བསོད་ནམས་རྩེ་མོས་གསུངས་འདུག་ཟེར། ད་ག་ནང་བཞིན་ཡང་ཁ་སྦྱོར་གྱི་འགྲེལ་པ་འདིར་ཟེར་ན་སམ་བུ་ཊའི་འགྲེལ་པ་རེད། ཡང་སམ་བུ་ཊའི་འགྲེལ་པ་འདིར་ཨ་ནི་རྫོགས་པའི་རིམ་པའི་སྡོམ་པ་ལ་སྦྱར་ན། ད་རྫོགས་པའི་རིམ་པའི་སྡོམ་པ་ལ་སྦྱར་ན་དཔེར་ན་དེ། སྡོམ་པའི་གནས། སྡོམ་པའི་ངོ་བོ་ལ་སོགས་པ་ལྔ་པོ་དེ་བསྐྱེད་རིམ་གྱི་སྡོམ་པ་ལ་སྦྱར་རྒྱུ་ཡོད་རེད། རྫོགས་རིམ་གྱི་སྡོམ་པ་ལ་སྦྱར་རྒྱུ་ཡོད་རེད། ང་ཚོ་སྡོམ་གསུམ་སྤྱི་དོན་ལ་ཕྱིན་པ་ནང་བཞིན། ཨ་ནི་རྫོགས་པའི་རིམ་པའི་སྡོམ་པ་ལ་སྦྱར་ན་གང་དུ་སྡོམ་པའི་གནས་ནི་ལུས་དང་རྩ་ཡི་འཁོར་ལོ། གང་། དེ་ནས་སྡོམ་པ་རང་གི་ངོ་བོ་ལ་ཨ་ནི་གསུམ་ཡོད་པ་ལས་དང་པོ་མི་མཐུན་ཕྱོགས། སྤང་བྱ་མི་མཐུན་ཕྱོགས་སྡོམ་པའི་དབང་དུ་བྱས་ནས། སྤང་བྱ་མི་མཐུན་ཕྱོགས་སྡོམ་པའི་དབང་དུ་བྱས་ན། དེ་ནས་མཚན་མ། ད་མཚན་མ་ཟེར་དུས་དེ་ནི་ཐ་མལ་སྣང་ཞེན་ལྟ་བུ། རྣམ་པར་རྟོག་པ་ཟེར་ན་གྱ་ནོམ་ལྷར་ཞེན་ལྟ་བུ། ཐམས་ཅད་སྡོམ་པའི་སྡོམ་པ་ཡིན་ཟེར་དུས། ཨ་ནི་དེ་ནི་ཡང་ན་དེ་བཞིན་མཚན་མ་དང་རྣམ་པར་རྟོག་པ་ཐམས་ཅད་ཟེར་དུས། ད་ལྟ་རྫོགས་རིམ་ལ་སྦྱར་བ་ཡིན་དུས་མཚན་མ་དང་རྣམ་པར་རྟོག་པ་སྟེ། གྱ་ནོམ་ལྷར་ཞེན་གྱི་རྣམ་རྟོག་ཐམས་ཅད་སྡོམ་ཟེར་གསུངས་དུས། ཨ་ནི་རྫོགས་རིམ་གྱི་སྡོམ་པ་བཤད་པ་རེད། དེ་འདྲའི་གྱ་ནོམ་ལྷར་ཞེན་གྱི་རྣམ་རྟོག་སྡོམ་ཐུབ་པའི་རྫོགས་རིམ་གྱི་སྡོམ་པ་དེ་དབང་གོང་མ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དེ་ནས་ད་སྡོམ་པ་ལ། སྡོམ་པ་དེ་དཔེར་ན་མི་མཐུན་ཕྱོགས་སྡོམ་པས་ན་སྡོམ་པ། མང་པོ་གཅིག་པའི་སྡོམ་པས་ན་སྡོམ་པ། བདེ་བའི་ངོ་བོ་ཡིན་པས་ན་སྡོམ་པ་ཟེར་བའི་བཞག་ཚུལ་གཉིས་པ། མང་པོ་གཅིག་ཏུ་སྡོམ་པའི་དབང་དུ་བྱས་ནས། ཆོས་མཐུན་གྱི་སྒོ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་སྐབས་འདིར་ལུས་ལ་བསྡུས་པའི་སྐབས་རེད། དེའི་སྐབས་སུ་ཡང་རྫོགས་རིམ་གྱི་སྡོམ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡང་དབང་གོང་མ་ལས་བྱུང་བ་རེད། ཡང་སྟེ། སྡོམ་པ་འཇོག་ཚུལ་གསུམ་པ། རང་བྱུང་གི་ཡེ་ཤེས་བདེ་བའི་ངོ་བོར། རང་བྱུང་གི་ཡེ་ཤེས་དེ་བདེ་བའི་ངོ་བོ་ཡིན་པས་ན་སྡོམ་པ་ཞེས་གསུངས་པ་རེད། དེ་ལྟ་བུའི་རང་བྱུང་ཡེ་ཤེས་དེ་ཡང་རྩ་བའི་འབྱུང་ས་དབང་གོང་མ་ལས་བྱུང་བ་ཡིན་དུས། དབང་གོང་མ་ལ་བརྟེན་ནས་བྱུང་བའི་སྡོམ་པ་ཡོད་རེད་ཟེར་བ། ཞེས་དང་། ཨ་ནི་རྗེ་བཙུན་རིན་ཆེན་གྲགས་པ་རྒྱལ་མཚན་གྱི་ཞལ་སྔ་ནས། སྐྱབས་གསུམ་སྔོན་དུ་འགྲོ་བའི་སོ་སོ་ཐར་པའི་སྡོམ་པ་ཡང་ལྡན་ཟེར་བ་རེད། ད་དེ་ནས་དབང་བཞི་འདྲ་བོ་ཅིག་ཐོབ་ཚར་སོང་ན། ཨ་ནི་སྐྱབས་གསུམ་སྔོན་དུ་འགྲོ་བའི་སོ་སོ་ཐར་པའི་སྡོམ་པ་ཡང་གང་ཟག་དེའི་རྒྱུད་ལ་ལྡན། ཨ་ནི་སྨོན་འཇུག་གི་སེམས་བསྐྱེད་ཀྱང་། སྨོན་འཇུག་གི་སེམས་བསྐྱེད་པར་བྱེད་དེ་ཟེར་ན། དེ་ནས་སྨོན་འཇུག་གི་སེམས་བསྐྱེད་པར་བྱེད་དེ་ཟེར་ན། སྨོན་འཇུག་གི་སེམས་བསྐྱེད་པའི་སྒོ་ནས་བྱང་ཆུབ་སེམས་དཔའི་བསླབ་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་སློབ་པའི་སྡོམ་པ་ཡང་ལྡན། དེ་ནས་བུམ་དབང་ལ་སོགས་པ་སྨིན་བྱེད་ཀྱི་དབང་བཞི་ཡོངས་སུ་རྫོགས་པ་བསྐུར་ཡོང་དུས། བླ་མེད་ཀྱི་རྡོ་རྗེ་ཐེག་པའི་སྡོམ་པ་མ་ལུས་པ་རྫོགས་པར་གང་ཟག་དེའི་རྒྱུད་ལ་ལྡན་པ་ཡིན་ཞེས་པའི་སྐབས་སུ། ཨ་ནི་དབང་གོང་མ་ལ་བརྟེན་ནས་ཐོབ་པའི་སྡོམ་པ་ཅིག་གསུངས་སོང་བ་རེད། ཅེས་གསུངས་པ་ཡིན་ལ། དེ་ཐམས་ཅད་ཀྱི་དོན་ནི་ཟེར་ན། མདོར་ན་རྒྱུད་དང་གསང་ཕུ་རྩ་བརྟག་གཉིས་ལ་སོགས་པའི་རྒྱུད། དེ་ནས་ལྷན་ཅིག་སྐྱེས་གྲུབ་ལ་སོགས་པའི་རྒྱ་གཞུང་། ཨ་ནི་རྗེ་བཙུན་རིན་པོ་ཆེ། རྗེ་བཙུན་གོང་མ་ལྔའི་གི་ནང་ནས་ས་ཆེན་ཀུན་དགའ་སྙིང་པོ། སློབ་དཔོན་བསོད་ནམས་བཙན་པོ། རྗེ་བཙུན་གྲགས་པ་རྒྱལ་མཚན་ལ་སོགས་པའི་དེ་ནས་མཁས་གྲུབ་དེ་རྣམས་ཀྱིས་གསུངས་པའི་དོན་དེ་ཐམས་ཅད་བསྡུས་ནས། ཨ་ནི་སྡོམ་གསུམ་རལ་པའི་བསྟན་བཅོས་འདིར་འདི་གསུངས་པ་རེད་ཟེར་བ་རེད། སངས་རྒྱས་གསུང་བཞིན་མཛད་པ་ཡི། བླ་མ་རྩེ་ལ་དབང་བཞི། མཛད་སྤྱོད་ཐམས་ཅད་སངས་རྒྱས་ཀྱི་མདོ་རྒྱུད་ནས་གསུངས་པ་ནང་བཞིན་མཛད་མཁན་གྱི་བླ་མ་ཅིག་རང་གིས་འབད་པས་བཙལ་ནས། ཨ་ནི་དེའི་སྐུ་མདུན་དུ་དབང་བཞི་བླངས་ཟེར་བ་རེད། དབང་བཞི་བླངས་པ་དེ་ཡིས་རྟེན་གྱི་གང་ཟག་དེའི་རྒྱུད་ལ་སྡོམ་པ་གསུམ་ལྡན་དུ་གྱུར་འགྲོ་གི་རེད་ཞེས་གསུངས་པ་ཡིན་པས། འདི་ཚོ་ཚང་མ་གིས་དེ་ནས། འདི་ཚོ་ཚང་མ་གིས་ག་རེ་བསྟན་པ་རེད་ཟེར་དུས། དེ་ནས་དབང་གོང་མ་ལ་བརྟེན་ནས་རྫོགས་རིམ་གྱི་སྡོམ་པ་ཅིག་ཐོབ་ཀྱི་ཡོད་པར་བཤད་སོང་བ་རེད། བཤད་བཞིན་དུ་པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་དེ་ནས་དབང་བཞི་བླངས་པའི་སྡོམ་པ་གསུམ། ཐོབ་པར་གྱུར་མ་དབང་གང་ལས། ཐོབ་པའི་གསང་སྔགས་སྡོམ་པ་དང་ཞེས། དབང་གོང་མ་ལས་ཐོབ་པའི་གསང་སྔགས་ཀྱི་སྡོམ་པ་ཨ་ནི་བཞེད་དམ་ཟེར་ནས། ཁས་ལེན་བྱེད་ཀྱི་ཡིན་པས་ཟེར་ནས་དྲི་བ་གཏོང་ཡ་དེ། ཞེས་དྲི་བ། ཞེས་ཧ་ཅང་ཐལ་བའི་དྲི་བ་ངམ་ངམ་སྟེ་རང་ཤུགས་ཀྱིས་སྔར་བྱུང་ཚར་བ་དེ་ད་ཡང་བསྐྱར་འབྱུང་མི་དགོས་སོ་ཟེར་བ་རེད། བྱས་ཙང་འདི་མདོར་ན་དེ་རེད་བ། དབང་གོང་མ་ལས་སོང་བ་བཞེད་དམ་ཅི་ཟེར། ད་དེ་འདྲ་ཡིན་དུས་རྒྱུད་བརྟག་གཉིས་ལ་སོགས་པ། རྒྱ་གར་གྱི་མཁས་པའི་གཞུང་དེ་ནས་གསང་འདུས་ཀྱི་འགྲེལ་པ། གསང་འདུས་ཀྱི་སྒྲུབ་ཐབས་དངོས་གྲུབ་འབྱུང་གཏེར་ལ་སོགས་པ་དང་། ཨ་ནི་བོད་ཀྱི་མཁས་པ་རྗེ་བཙུན་ཡབ་སྲས་རྣམས་ཀྱི་དགོངས་པ་གཞིར་བཞག་ནས་བཤད་ཡོང་དུས། ཨ་ནི་དབང་བཞི་རྫོགས་སོང་ན་གསང་སྔགས་བླ་མེད་ཀྱི་སྡོམ་པ་རྫོགས་པར་ཐོབ་པར་བཤད། དེ་ལྟ་བུའི་གསང་སྔགས་བླ་མེད་ཀྱི་སྡོམ་པ་ཆ་ཚང་བ་ཐོབ་པ་ལ་དབང་བཞི་ཀར་ཐོབ་དགོས་པ་ཅིག་གསུངས་པ་ཡིན་དུས། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་གོང་དུ་དབང་བཞི་བླངས་པའི་སྡོམ་པ་གསུམ། ཐོབ་པར་གྱུར་ན་དབང་གོང་ལས། ཐོབ་པའི་གསང་སྔགས་སྡོམ་པ་དང་ཞེས། དབང་གོང་མ་ལས་ཐོབ་པའི་གསང་སྔགས་ཀྱི་སྡོམ་པ་བཞེད་དམ། དབང་གོང་མ་ལ་ལྟོས་པའི་གསང་སྔགས་ཀྱི་སྡོམ་པ་བཅས་ཁས་ལེན་གྱི་ཡིན་པས་ཞེས་ཧ་ཅང་ཐལ་བའི་དྲི་བ་ངམ་ངམ་དེ་རང་ཤུགས་ཀྱིས་གཏོང་མི་དགོས་སོ་ཟེར་བ་རེད། བྱས་ཙང་འདིའི་བར་དུ་པཎ་ཆེན་རིན་པོ་ཆེས་དྲི་བ་འདི་བཏང་བར་དྲི་བ་གཉིས་བྱུང་བ་རེད། བླ་མ་རྩེ་ལ་དབང་བཞི་ལས་དེའི་སྡོམ་པ་གསུམ་ལྡན་གྱུར་ཟེར་བ་ལ་དྲི་བའི་གཞི་བཞག་ནས་ཁོང་གི་དྲི་བ་དང་པོ་དེ། དེ་ནས་དབང་གོང་མ་ལ་བརྟེན་ནས་དེ་ནས་གསང་སྔགས་ཀྱི་སྡོམ་པ་ཐོབ་པ་ཁས་ལེན་བྱེད་ཀྱི་ཡིན་པས་ཟེར་བ་འདིའི་ལན་སྤྲད་པ་ཡིན་ཟེར་བ་རེད། དབང་གོང་མ་ལ་བརྟེན་ནས་གསང་སྔགས་ཀྱི་སྡོམ་པ་ཐོབ་རྒྱུ་ཡོད་པ་ཅིག་དེ་ནི་རྒྱུད་དང་རྒྱ་གཞུང་དང་དེ་ནི་གོང་མའི་མན་ངག་གིས་བཅིངས་པ་ཡིན་དུས་ཏན་ཏན་ཐོབ་ཀྱི་ཡོད་རེད། ད་དེ་འདྲའི་དྲི་བ་བཏང་དགོས་མ་རེད་ཟེར་བ། ཨ་ནི་དྲི་བ་གཉིས་པ་འདི་རེད། དབང་ལས་ཐོབ་པའི་སོ་ཐར་དང་སེམས་བསྐྱེད་སྡོམ་པ་ཅི་མི་ཤེས་ཟེར་བ་འདི་རེད། ད་འདི་ལ་ལན་འབྲི་དགོས་རེད། ཨ་ནི་དབང་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་ཡང་ཡོད་རེད། དབང་ལ་ཐོབ་པའི་དེ་ནི་བྱང་སེམས་ཀྱི་སྡོམ་པ་ཡང་ཡོད་རེད་ཟེར་འདི་གོང་དུ་ཨ་ནི་ཁྱེད་རང་ལ་ནང་འགལ་ཡོང་གི་ཡོད་ཟེར་བའི་སྐབས་རེད། གོང་དུ་ཨ་ནི་སྟ་གོན་དང་སྟ་གོན་དང་མཇུག་སྟ་གོན་གྱི་ཆོ་ག་དང་མཇུག་གི་ཆོ་ག་དཀྱིལ་འཁོར་འཇུག་པའི་ཆོ་གའི་སྐབས་སུ་ཨ་ནི་རྒྱུན་བཤགས་ཀྱི་སྐབས་སུ་དེ་ནས་ད་དེ་རེད་ག་རྒྱུན་བཤགས་སྐབས་སུ་དེ་ནས་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་ཐོབ་རྒྱུ་ཡོད་རེད་ཟེར་ན་གོང་དུ་ཁོ་རང་གསུངས་སོང་བ་རེད། འདིའི་སྐབས་སུ་ཐོབ་རྒྱུ་མེད་མདོག་མདོག་གསུངས་པ་ཡིན་དུས། ཁས་བླངས་སྔ་ཕྱི་ཡོང་གི་འདུག་ཟེར་བ་རེད། བྱས་ཙང་ཐོབ་ཀྱི་ཡོད་རེད། དབང་ལ་ཐོབ་པའི་སོ་ཐར་གྱི་སྡོམ་པ་དང་དབང་ལ་ཐོབ་པའི་བྱང་སེམས་ཀྱི་སྡོམ་པ་ཡང་ལེགས་པར་ཨ་ནི་ཞེས་ལེགས་པར་དུ་སྡོམ་གསུམ་གྱི་ཁས་ལེན་གྱི་རེད་ཟེར་བ་རེད། ག་རེ་རེད་ཟེར་དུས། སྟ་གོན་གྱི་སྐབས་སུ་རྒྱུན་བཤགས་འདོན་གྱི་ཡོད་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ལ་སོགས་པའི་རྒྱུན་བཤགས་འདོན་དགོས་རེད། དཀྱིལ་འཁོར་ནང་འཇུག་དང་ཕྱི་འཇུག་གི་སྐབས་སུ་ཡང་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ལ་སོགས་པའི་རྒྱུན་བཤགས་འདོན་གྱི་ཡོད་རེད། དེ་ལྟ་བུའི་སྟ་གོན་དང་རྒྱུན་བཤགས་ཀྱི་སྐབས་སུ་ཨ་ནི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱེད་པ་ཡིན་དུས་ཐུན་མོང་མ་ཡིན་པའི་སོ་ཐར་གྱི་སྡོམ་པ་ཅིག་ཡང་ཐོབ་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་སྨོན་འཇུག་གི་སེམས་བསྐྱེད་ཀྱང་ཐོབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ཐོབ་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ཁྱེད་རང་གི་དྲི་བ་ལ་དེ་ནས་དབང་ལ་ཐོབ་པའི་སོ་ཐར་དང་སེམས་བསྐྱེད་སྡོམ་པ་ཅི་མི་ཤེས་ཟེར་དྲི་བ་དེ་ནས་གཏོང་དགོས་ཀྱི་མ་རེད་ཟེར་བ་རེད། མདོར་ན་ཁོང་གི་དྲི་བ་འདི་རེད་བ། ག་སོ་རེད། དབང་བཞི་བླངས་པའི་སྡོམ་པ་སོགས་ཐོབ་པར་གྱུར་ན་དབང་གོང་ལས་དེ་ནས་ཐོབ་པའི་གསང་སྔགས་སྡོམ་པ་དང་དབང་ལས་ཐོབ་པའི་སོ་ཐར་དང་བྱང་སེམས་སྡོམ་པ་སེམས་བསྐྱེད་སྡོམ་པ་ཅི་མི་ཤེས་ཟེར་བའི་འདིའི་དྲི་བ་ལ། དེ་ནས་དབང་གོང་མ་ལ་བརྟེན་ནས་རྫོགས་རིམ་གྱི་སྡོམ་པ་ཐོབ་རྒྱུ་ཡོད་པ་ཡང་ཤེས། དེ་ནས་དབང་བཞི་ལ་བརྟེན་ནས་དེ་ནས་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་ཐོབ་རྒྱུ་ཡང་ཡོད་རེད་ཟེར་བ། དེ་ནས་དབང་བཞི་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་ག་འདྲ་ཐོབ་ཀྱི་ཡོད་རེད་ཟེར་ན། དབང་གི་ཆོ་ག་ལ་སྟ་གོན་དང་འཇུག་པའི་ཆོ་གའི་སྐབས་སུ་རྒྱུན་བཤགས་འདོན་གྱི་ཡོད་རེད། རྒྱུན་བཤགས་ཀྱི་སྐབས་སུ་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་ཐོབ་ཀྱི་ཡོད་རེད་ཟེར་བ་རེད། རེད། དེ་འདྲའི་ཁས་མ་ལེན་ན་དེ་ནི་ཁས་བླངས་འགལ་འཁོར་གསུམ་འགྲོ་གི་རེད་ཟེར་བ་རེད། བྱས་ཙང་སྟ་གོན་དང་འཇུག་པའི་གནས་སྐབས་ཀྱི་རྒྱུན་བཤགས་ཀྱི་སྐབས་སུ་ཐུན་མོང་མ་ཡིན་པའི་སོ་ཐར་དང་སྨོན་འཇུག་གི་སེམས་བསྐྱེད་ཐོབ་པ་ལས་གཞན་དུ་མི་ཐོབ་ཟེར་ནས་ཁས་ལེན་པ་ཡིན་ན། ཁྱེད་རང་གིས་གོང་དུ་དྲི་བ་49པ་བཏང་པའི་སྐབས་སུ། རྗེ་བཙུན་རྩེ་མོའི་རྒྱུན་བཤགས་ཀྱི་དུས་སུ་ཉེས་སྤྱོད་སྤོང་བ་ཡི་སྡོམ་པ་སྐྱེ་ཞིང་དེ་ཉིད་ཀྱང་སོ་སོར་སྡོམ་པ་བཞེད་དེ་ཅི་ཟེར་ན། ཨ་ནི་རྗེ་བཙུན་བསོད་ནམས་རྩེ་མོས་ཨ་ནི་དབང་གི་སྟ་གོན་དང་འཇུག་པའི་ཆོ་གའི་སྐབས་སུ་རྒྱུན་བཤགས་འདོན་དུས་སྐབས་ལ་ཉེས་སྤྱོད་སྤོང་བའི་སྡོམ་པ་ཅིག་སྐྱེ། དེ་ཉེས་སྤྱོད་སྤོང་བའི་སྡོམ་པ་དེ་སོ་ཐར་གྱི་སྡོམ་པ་ཡིན་ཟེར་ན་རྗེ་བཙུན་རིན་པོ་ཆེ་རྗེ་བསོད་ནམས་རྩེ་མོས་ཁས་ལེན་གྱི་འདུག་བ། དེ་ནི་འདི་ག་རེ་རེད་དྲིས་པའི་སྐབས་སུ། དབང་ལས་ཐོབ་པའི་སོ་ཐར་གྱི་སྡོམ་པ་ཐོབ་ཀྱི་ཡོད་པ་ཁྱེད་རང་གིས་གོང་དྲི་བ་49པ་བ་ཚོ་ཁས་བླངས་ཚར་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁས་བླངས་ནང་འགལ་རྗེ་བཙུན་གྱི་གསུང་དང་འགལ་བ་ཡིན་དུས་འཁོར་གསུམ་འགྲོ་གི་རེད་ཟེར་ཞེས་དྲི་བ་དེ་ཕར་དྲིས་པས་ཟེར། ཁྱེད་རང་གི་དྲི་བ་དེ་རེད། ཞེས་པའི་ཁྱེད་རང་གི་དྲི་བ་དེ་ཕར་དྲིས་བཞག་པ་ཡིན་ན་འཁོར་གསུམ་དུ་འགྲོ་གི་རེད་ཟེར་བ་རེད། ཁས་བླངས་ཡང་འགལ་བ་རེད་ལ། ཨ་ནི་རྗེ་བཙུན་བསོད་ནམས་རྩེ་མོའི་གཞུང་དང་ཡང་འགལ་བ་ཡིན་དུས་ཨ་ནི་འཁོར་གསུམ་འགྲོ་གི་རེད་ཟེར་བ་རེད། ད་འདི་གིས་ག་རེ་བཤད་པ་རེད་ཟེར་དུས། དེ་ནི་དབང་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་ཐོབ་ཀྱི་ཡོད་པ་ཅིག་བཤད་སོང་བ་རེད། དེ་བཞིན་དུ་དྲི་བ་དེ་ཁ་སྤོ་བཤད་པ་ཡིན་ན་རང་ཅག་དེ་ནི་བྱང་སེམས་ཀྱི་སྡོམ་པ་ཅིག་ཡོད་པ་ཐོན་ཡོང་གི་རེད་ཟེར་བ་རེད། དེ་བཞིན་དུ་རྗེ་བཙུན་རྩེ་མོའི་རྒྱུན་བཤགས་ཀྱི་དུས་སུ་དགེ་བ་ཆོས་སྡུད་ཀྱི་སྡོམ་པ་ཅིག་ཡང་དེ་ཉིད་ཀྱང་བྱང་སེམས་སྡོམ་པར་བཞེད་དེ་ཅི་ཞེས་དྲིས་པས་ཟེར་བ་རེད། རྗེ་བཙུན་རིན་པོ་ཆེ་བསོད་ནམས་རྩེ་མོས་དབང་གི་སྟ་གོན་དང་འཇུག་པའི་ཆོ་གའི་སྐབས་སུ་རྒྱུན་བཤགས་འདོན་པའི་དུས་སུ། དགེ་བ་ཆོས་སྡུད་ཀྱི་སྡོམ་པ་ཅིག་སྐྱེ། དེ་ལྟ་བུའི་དགེ་བ་ཆོས་སྡུད་ཀྱི་སྡོམ་པ་དེ་ཉིད་ཀྱང་བྱང་སེམས་ཀྱི་སྡོམ་པ་ཡིན་པར་རྗེ་བཙུན་རིན་པོ་ཆེ་བསོད་ནམས་རྩེ་མོས་བཞེད་དེ་ཅི་ཟེར་དྲིས་པ་ཅིག་ཕར་དྲིས་པ་ཡིན་ན་སྔ་མ་བཞིན་དུ་འཁོར་གསུམ་འགྲོ་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས་དབང་བཞི་ལ་བརྟེན་ནས་སྡོམ་པ་གསུམ་ཐོབ་ཀྱི་ཡོད་རེད་ཟེར་བ་རེད། སྡོམ་པ་གསུམ་ཐོབ་ཀྱི་ཡོད་རེད། དེ་འདྲ་ཐོབ་རྒྱུ་མེད་པ་དེ་འདྲ་མ་རེད་ཟེར་བ་རེད། མདོར་ན་པཎ་ཆེན་རིན་པོ་ཆེ་གིས་འདིའི་སྐབས་སུ་དབང་གོང་མ་ལ་བརྟེན་ནས་རྫོགས་རིམ་གྱི་སྡོམ་པ་ཐོབ་ཀྱི་ཡོད་རེད་པས་ཟེར་དྲི་བ་བཏང་བ་རེད་མ་གཏོགས། པཎ་ཆེན་རིན་པོ་ཆེ་གི་བཞེད་པ་ལ་ཡང་དབང་གོང་མ་ལ་བརྟེན་ནས་རྫོགས་རིམ་གྱི་སྡོམ་པ་ཐོབ་ཀྱི་ཡོད་པ་ཀུན་མཁྱེན་ནང་བཞིན་གསུང་གི་འདུག་ཨ་ནི་དབང་བཞི་གི་ཆོ་ག་ལ་བརྟེན་ནས་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་ཐོབ་ཀྱི་ཡོད་པ་ཡང་པཎ་ཆེན་རིན་པོ་ཆེ་ཁོ་རང་གིས་ཁས་ལེན་གྱི་འདུག་འདིའི་སྐབས་སུ་ཁོ་གཉིས་དགོངས་པ་གཅིག་རེད་འདུག་ཤེས་ན་མ་ཤེས་ན་དྲི་བ་དང་བཏང་བར་དགོངས་པ་གཅིག་རེད་ཤག་བཤད་འགྲོ་དུས་པཎ་ཆེན་རིན་པོ་ཆེ་གསུང་གི་འདུག་འདིའི་སྐབས་ལ་ཨ་ནི་དྲི་དགོས་པའི་རྒྱུ་མཚན། མ་དྲིས་པའི་སྐྱོན། དངོས་ལན་གསུམ་ཡོད་གསུངས་འདུག་ག་རེ་ཟེར་ན། དྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྡོམ་གསུམ་ལ་འགྲེལ་པ་རྩོམ་པ་པོ་དེ་ཚོས་ཞིབ་ཆ་རྩ་ནས་མ་བྱས་པ་བྱས། དབང་བཞི་བླངས་ན་སྤྱིར་སྡོམ་པ་གསུམ་ཐོབ་པ་ཡིན་དུས། དབང་བཞི་དང་སྡོམ་གསུམ་བར་ལ་ཨ་ནི་མེད་ན་མི་འབྱུང་བའི་འབྲེལ་བ་ཁས་བླངས་པའི་བཟོ་འདྲ་བྱེད་པ་ཡིན། ཁྱད་པར་དུ་ཨ་ནི་དབང་བཞི་དང་སྔགས་སྡོམ་གྱི་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་སྒྲུབ་བསྡད་པ་ལྟ་བུ་ཨ་ནི་ཤེས་པ་དང་། ད་ག་ནང་བཞིན་དགེ་བསྙེན་གྱི་སྡོམ་པ་ཙམ་བླངས་པ་སྔོན་དུ་མ་སོང་ན་ཡང་དབང་བཞི་ཐོབ་ན་སྡོམ་པ་གསུམ་ལྡན་དུ་གྱུར་པའི་ཚུལ་ལྟ་བུ་གཅིག་ཨ་ནི་སྡོམ་གསུམ་གྱི་དངོས་བསྟན་དང་འགྲེལ་པ་རྩོམ་པ་པོ་རྣམས་ཀྱིས་ཁས་ལེན་བསྡད་པ་ཡིན་དུས། ད་ལྟའི་དྲི་བ་54་པོ་དེ་གཏོང་དགོས་ཐུག་སོང་ཟེར་བ་རེད། ད་མ་དྲིས་ན་སྐྱོན་ཡོད་རེད་པས་ཟེར་ན། མ་དྲིས་ན་སྐྱོན་འདུག་ཟེར། ག་རེ་ཟེར་ན། ད་དེ་ནས་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལྟར་དུ། དེ་ནས་དབང་བཞི་དང་སྡོམ་གསུམ་བར་ལ་མེད་ན་མི་འབྱུང་བའི་འབྲེལ་བ་འདྲ་བོ་ཅིག་ཡོད་བསྡད་པ་ནང་བཞིན་བཤད་བསྡད་པ་ཡིན་ན། སོ་ཐར་གྱི་སྡོམ་པ་དེ་སྤྱིར་དབང་ཆོག་དང་བྱེ་བྲག་ཏུ་བླ་མེད་ཀྱི་དབང་ཆོག་ལ་ལྟོས་དགོས་མཁན་ཅིག་ཆགས་འགྲོ་བ་ལྟ་བུ། ཨ་ནི་བྱང་སེམས་ཀྱི་སྡོམ་པ་དེ་སྤྱིར་དབང་ཆོག་དང་བྱེ་བྲག་ཏུ་བླ་མེད་ཀྱི་དབང་ཆོག་ལ་ལྟོས་དགོས་མཁན་འདྲ་བོ་ཅིག་ཆགས་འགྲོ་གི་རེད་ཟེར་བ། ག་རེ་ཟེར་ན། བླ་མ་བཙལ་ལ་དབང་བཞི་བླངས། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ལབ་པ་རེད། ད་ག་ནང་བཞིན་སྔགས་སྡོམ་བྱུང་། སྔགས་སྡོམ་དགོས་ན། སྡོམ་གསུམ་སྔགས་སྡོམ་དགོས་ན་དེ་ནི་དབང་བཞི་སྔོན་དུ་འགྲོ་དགོས་པ་ཡིན་དུས། རྒྱུད་སྡེ་འོག་མ་གསུམ་གྱི་སྔགས་སྡོམ་ཡང་བླ་མེད་ཀྱི་དབང་བཞི་ལ་ལྟོས་དགོས་མཁན་འདྲ་བོ་ཅིག་ཆགས་འགྲོ་གི་རེད་ཟེར་དྲི་བ་བཏང་མ་ཐུབ་ན། ཨ་ནི་ལྷག་པར་དུ་བླ་མེད་ཀྱི་སྔགས་སྡོམ་ཡང་དབང་གོང་མ་ལ་ལྟོས་དགོས་མཁན་འདྲ་བོ་ཆགས་འགྲོ་གི་རེད། དབང་གོང་མ་ལ་ལྟོས་སོང་ན་དེ་ནས་བུམ་དབང་ཐོབ་པའི་མཐའ་རྟེན་ལ། དམ་ཚིག་དང་སྡོམ་པ་མ་ལུས་པ་ཐོབ་པ་ཡིན་ཟེར་བའི་རྣམ་གཞག་དང་འགལ་འགྲོ་གི་རེད། བྱས་ཙང་དེ་འདྲའི་གི་དོགས་པ་མང་པོ་ཅིག་མུ་མཐུད་ནས་སླེབས་བསྡད་པ་ཡིན་དུས། ཨ་ནི་མ་དྲིས་ན་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། ད་ཨ་ན་དེ་ནས་དངོས་ལན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་ག་ལ། འདི་རེད་དེ། དངོས་ལན་དེ་ནི་དངོས་ལན་ད་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། དེ་ནི་དབང་བཞི་གར་ཆ་ཚང་། དབང་བཞི་ཆ་ཚང་ཐོབ་སོང་ན། དེ་ནས་སྡོམ་པ་གསུམ་ཆ་ཚང་ཐོབ་ཀྱི་ཡོད་རེད་ཟེར་གྱི་རེད། དེའི་ནང་ནས་ད་དེ་ཙམ་གྱིས་ཁས་ལེན་པ་ཡིན། དེ་ཙམ་གྱིས་ཁས་བླངས་བཞག་པ་ལ། སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་གཉིས་དབང་བཞི་ལ་དེ་ནས་ལྟོས་དགོས་པའི་ཁྱབ་པ་ཡོད་པ་ཅིག་ཏུ་ཁས་ལེན་དགོས་མ་རེད་ཟེར་གྱི་རེད། ག་རེ་ཟེར་ན། བླ་མ་བཙལ་ལ་དབང་བཞི་བླངས། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ཟེར་ཏེ་གོ་བ་གཅིག་ལ་འདི་འདྲས་གོ་རྒྱུ་ཡོད་རེད་ཟེར། དང་པོ་སོ་ཐར་གྱི་སྡོམ་པ་བླངས། དེ་ནས་བྱང་སེམས་ཀྱི་སྡོམ་པ་བླངས། དེ་ནས་གཞི་ནས་བླ་མེད་ཀྱི་དབང་བཞི་ཞུས། དབང་བཞི་རྫོགས་པར་ཞུས་དུས། བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་ནས་སྡོམ་པ་གསུམ་ལྡན་དུ་གྱུར་པ་ལ། བླ་མ་བཙལ་ལ་དབང་བཞི་བླངས། དེ་ཡིས་སྡོམ་པ་གསུམ་ལྡན་གྱུར་ཅེས་གསུངས་པ་རེད་ཟེར་བ་རེད། དེ་རེད་མ་གཏོགས་པའི་དེ་ནས་བླ་མེད་ཀྱི་དབང་བཞི་དང་སྡོམ་པ་གསུམ་མེད་ན་མི་འབྱུང་བའི་འབྲེལ་བ་སྒྲུབ་བསྡད་པ་ལྟ་བུ་བྱས་ནས་ཁས་ལེན་རུང་གི་མ་རེད་ཟེར་བ་རེད། འདི་ཀུན་མཁྱེན་ཁོ་གཉིས་དགོངས་པ་གཅིག་པ་གཅིག་རྐྱང་རེད་ཤག་ཁ་ཤས་ཀྱིས་དེ་ནས་བུམ་དབང་ཙམ་ཐོབ་སོང་ན་བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་ཟེར་མཁན་དེ་ལ་དགག་པ་ནན་པོ་བརྒྱབ་བཞག་གི་འདུག་པཎ་ཆེན་རིན་པོ་ཆེ་གིས། བྱས་ཙང་ཀུན་མཁྱེན་གྱིས་བུམ་དབང་ཙམ་ཐོབ་ན་བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་ཟེར་མཁན་ལ་ཀུན་མཁྱེན་གྱིས་ཁ་སྐོང་ཐུན་མོང་མ་ཡིན་པ་རྩོམ་དགོས་པའི་རྒྱུ་མཚན་དེ་ཐུག་སོང་བ་རེད། དེ་ནང་བཞིན་པཎ་ཆེན་རིན་པོ་ཆེ་ཡང་བུམ་དབང་ཙམ་ཐོབ་ན་བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་ཀྱི་མ་རེད། བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་པ་ལ་དབང་བཞི་ཀར་ཐོབ་དགོས་རེད་གསུངས་པ་རེད། བྱས་ཙང་འདིའི་སྐབས་སུ་དྲི་བ་གཏོང་དུས་པཎ་ཆེན་རིན་པོ་ཆེ་གིས་དབང་གོང་མ་ལ་བརྟེན་ནས་བླ་མེད་ཀྱི་སྔགས་སྡོམ་ཐོབ་རྒྱུ་མེད་པ་ནང་བཞིན་བྱས་པ་རེད་དེ། ངོ་མ་པཎ་ཆེན་རིན་པོ་ཆེས་དབང་གོང་མ་ལ་བརྟེན་ནས་བླ་མེད་ཀྱི་སྔགས་སྡོམ་ཐོབ་རྒྱུ་ཡོད། བླ་མེད་ཀྱི་སྔགས་སྡོམ་རྫོགས་པར་ཐོབ་པ་ལ་དབང་བཞི་ཀར་སྔོན་དུ་འགྲོ་དགོས་ཀྱི་རེད་གསུངས་འདུག་དེ་ནང་བཞིན་དྲི་བ་49པ་ནང་ལ་བྱུང་བ་ནང་བཞིན་རེད། པཎ་ཆེན་རིན་པོ་ཆེ་བཞེད་པ་ལ། དེ་ནས་དྲི་བ་54པའི་སྐབས་སུ་པཎ་ཆེན་རིན་པོ་ཆེ་གི་འདོད་པ་ལ། དེ་ནས་དབང་བཞི་ལ་བརྟེན་ནས་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་ཐོབ་རྒྱུ་མེད་པ་འདྲ་བོ་ཅིག་ཡོད་རེད་དེ། པཎ་ཆེན་ཁོ་རང་གི་དགོངས་པ་ལ། དེ་ནས་དབང་བཞིའི་ཆོ་ག་ལ་བརྟེན་ནས་སོ་ཐར་དང་བྱང་སེམས་ཀྱི་ཐོབ་རྒྱུ་ཡོད་པ་ཅིག་གོང་དུ་དྲི་བ་49པའི་སྐོར་ཕྱིན་པ་རེད་བ། བྱས་ཙང་པཎ་ཆེན་དང་ཀུན་མཁྱེན་གཉིས་འདིའི་སྐབས་སུ་དགོངས་པ་གཅིག་རེད། ཨ་ནི་ད་ཀུན་མཁྱེན་གྱིས་གང་གསུངས་པ་དེ་ཚོ་ཡང་པཎ་ཆེན་རིན་པོ་ཆེ་གི་འདོད་ཐོག་ཏུ་བབས་འགྲོ་འདུག་མདོར་ན་ཨ་ནི་རྒྱུད་ཀྱི་ལུང་དྲངས། རྒྱ་གཞུང་གི་ལུང་དྲངས། རྗེ་བཙུན་གོང་མ་ལྔ་གི་ལུང་དྲངས་པ་རེད་དེ། དྲངས་ཚད་ཐམས་ཅད་པཎ་ཆེན་གྱི་འདོད་ཐོག་ཏུ་བབས་ནས། པཎ་ཆེན་རིན་པོ་ཆེ་གིས་དབང་གོང་མ་ལ་བརྟེན་ནས་ཨ་ནི་རྫོགས་རིམ་གྱི་སྡོམ་པ་ཐོབ་ཀྱི་ཡོད། སྔགས་སྡོམ་བླ་མེད་ཀྱི་སྔགས་སྡོམ་རྫོགས་པ་ལ་དབང་བཞི་ཀར་འགྲོ་དགོས་ཟེར་ན་ད་ཁོ་གཉིས་དགོངས་པ་གཅིག་རེད་འདུག་བྱས་ཙང་འདི་རེད། རེད་དེ་ད་མ་འདྲ་བའི་ཁྱད་པར་གང་ཡང་མི་འདུག་མདོར་ན། པཎ་ཆེན་རིན་པོ་ཆེ་དྲི་བ་གཏོང་དུས། ཨ་ནི་དབང་གོང་མ་ལ་བརྟེན་ནས་སྡོམ་པ་ཐོབ་རྒྱུ་མེད་པ་འདྲ་བོ་ཅིག་གསུངས་པ་རེད་དེ། ཨ་ནི་དངོས་ལན་སྐབས་སུ་དབང་གོང་མ་ལ་བརྟེན་ནས་རྫོགས་རིམ་གྱི་སྡོམ་པ་ཐོབ་རྒྱུ་ཡོད་པར་ཁས་བླངས་ཅེས་རེད། ཨ་ནི་དྲི་བ་གཏོང་དུས་དབང་བཞིའི་ཆོ་ག་ལ་བརྟེན་ནས་སོ་ཐར་དང་བྱང་སེམས་ཐོབ་རྒྱུ་མེད་པ་འདྲ་བོ་ཅིག་བཤད་པ་རེད་དེ། ཨ་ནི་དྲི་བ་49པ་ལ་སོགས་པའི་སྐབས་སུ་དབང་བཞིའི་ཆོ་ག་ལ་བརྟེན་ནས་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་ཐོབ་རྒྱུ་ཡོད་པ་ཅེས་བཤད་སོང་བ་རེད། འོ་དེ་འདྲ་བཤད་དུས་འདིའི་སྐབས་སུ་ཁོ་གཉིས་དགོངས་པ་གཅིག་རེད་ཤག་རེད། ད་དྲི་བ་55པ། རྡོ་རྗེ་ཕག་མོ་འགའ་ཞིག་གིས། དབང་བཞི་མཚན་ལྡན་གཞུང་ལས་ཤེས། དེ་དག་སྨིན་བྱེད་དབང་བསྐུར་དུ། རུང་བ་མི་རུང་གང་ཡིན་དྲིས། ཞེས་པའི་ལན་ཟེར་བ་རེད། འདི་དྲིས་པའི་གཞི་འདྲ་པོ་དེ། ད་འདི་དྲིས་པའི་གཞི་འདྲ་པོ་དེ་འདི་རེད། གང་སོ་དྲི་གཞི་འདྲ་པོ་དེ། དེ་ནས་འདི་རེད་བ། ག་སོ། དེང་སང་རྡོ་རྗེ་ཕག་མོ་ཡི། བྱིན་རླབས་དབང་བསྐུར་ཡིན་ཞེས་ཟེར། ཞེས་སོགས་ཀྱི་གཞུང་ལ་ཨ་ནི་དམིགས་ནས་ཨ་ནི་དྲི་བ་དེ་བཏང་བཞག་པ་རེད། ད་ཞེས་སོགས་ཀྱི་གཞུང་ལ་དམིགས་ནས་དྲི་བ་དེ་བཏང་སོང་བ་རེད། དེང་སང་རྡོ་རྗེ་ཕག་མོ་ཡི། བྱིན་རླབས་དབང་བསྐུར་ཡིན་ཞེས་ཟེར་ཟེར་བ་ལྟ་བུ་ལ་སོགས་པའི་གཞུང་ལ་དམིགས་ནས་ཨ་ནི་དྲི་བ་བཏང་བ་རེད་ཟེར། དྲི་གཞི། ཨ་ནི་དྲི་བ་ངོ་མ་དེ་རེད། རྡོ་རྗེ་ཕག་མོ་འགའ་ཞིག་གིས། ད་རྡོ་རྗེ་ཕག་མོ་འགའ་ཞིག་གིས་དབང་བཞི་མཚན་ལྡན་ཟེར་དུས་ཁོ་ན་དོན་དག་གཅིག་རེད། རྡོ་རྗེ་ཕག་མོ་འགའ་ཞིག་གིས་དབང་བཞི་མཚན་ལྡན་ཟེར་ན། རྡོ་རྗེ་ཕག་མོ་ལ་དབང་བཞི་བསྐུར་བའི་ཆོ་ག་མཚན་ལྡན་ཅིག་གཞུང་ལས་ཤེས་ཟེར་ན། རྒྱུད་ཁ་ཤས་ཀྱི་ནང་དང་རྒྱ་གཞུང་ཁ་ཤས་ནང་ལ་ཐོན་བསྡད་ཀྱི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཨ་ནི་རྡོ་རྗེ་ཕག་མོ་ལ་དཔེར་ན་ང་རང་ཚོ་ཀྱེ་རྡོ་རྗེ་ལ་རྡུལ་ཚོན་གྱི་དཀྱིལ་འཁོར་ལྟ་བུའི་སྟེང་དུ་ཨ་ནི་དབང་བཞི་ཡོངས་སུ་བསྐུར་བའི་ཆོ་ག་མཚན་ལྡན་ཅིག་ཡོད་པ་ལྟར་དུ། རྡོ་རྗེ་ཕག་མོ་ལ་ཡང་རྡུལ་ཚོན་གྱི་དཀྱིལ་འཁོར་གྱི་ལྟ་བུའི་སྟེང་དུ་ཨ་ནི་དབང་བཞི་ཡོངས་སུ་རྫོགས་པ་བསྐུར་རྒྱུའི་ཆོ་ག་ཅིག་དབང་བསྐུར་གྱི་ཆོ་ག་ཅིག་གཞུང་ལས་ཤེས་ཟེར་ན་རྒྱུད་དང་རྒྱ་གཞུང་ཁ་ཤས་ལས་ཐོན་གྱི་འདུག་ཟེར་བ་རེད། ཨ་ནི་དེ་འདྲ་ཡིན་དུས་དེ་ཡོད་མ་རེད་ཟེར་ལབ་ཀྱི་ཡིན་པས་ཟེར་བ་རེད། གལ་སྲིད་དེ་དག་སྨིན་བྱེད་དུ་དབང་བསྐུར་དུ། གལ་སྲིད་རྡོ་རྗེ་ཕག་མོ་ལ་རྡུལ་ཚོན་གྱི་དཀྱིལ་འཁོར་ལྟ་བུའི་སྟེང་དུ་དབང་བསྐུར་རྒྱུའི་དབང་བསྐུར་གྱི་ཆོ་ག་མཚན་ལྡན་ཅིག་ཡོད་ཁས་ལེན་ན། ཡོད་པ་དེ་དག་སྨིན་བྱེད་ཀྱི་དབང་བསྐུར་དུ་རུང་ངམ་མི་རུང་ཟེར་བ་རེད། རུང་ངམ་མི་རུང་དྲི་གི་ཡིན་ཟེར་བ་རེད། ད་དྲི་བ་འདི་རེད། ཞེས་པའི་ལན་ནི་ཟེར་བ་རེད། དེའི་དོན་ཅི་ཡིན་ཟེར། ད་ག་རེ་ཟེར་བ་རེད། རྡོ་རྗེ་ཕག་མོ་འགའ་ཞིག་གིས་དབང་བཞི་མཚན་ལྡན་གཞུང་ལས་ཤེས། འདི་ལ་དྲི་བ་ཚོགས་བགོས་གཉིས་བྱས་པ་རེད། དང་པོ་ཀུན་མཁྱེན་གྱིས་དྲི་བ་དང་ལན། དྲི་བ་དེ་ལ་གཉིས་ཡོད་པ་ཡིན་དུས་ལན་ཡང་ཚོགས་བགོས་གཉིས་བྱེད་ཀྱི་འདུག་ད་ལྟ་ཀུན་མཁྱེན་གྱིས། དང་པོ་དེ་དེ་ག་རེ་ཟེར་དགོས། དེའི་དོན། རྡོ་རྗེ་ཕག་མོ་འགའ་ཞིག་གིས་དབང་བཞི་མཚན་ལྡན་གཞུང་ལས་ཤེས་ཟེར་བ་དེའི་དོན་ག་རེ་ལ་ཟེར་གྱི་ཡོད་ཟེར་བ་རེད། ཕལ་ཆེར་དྲི་ཡོང་དུས་པ་ན་འདི་འདྲ་ཅིག་མ་གཏོགས་གོ་རྒྱུ་གཞན་ཡོད་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། ཕག་མོ་མངོན་བྱུང་གི་རྒྱུད་ལས་ཟེར་ན། ཕག་མོ་མངོན་བྱུང་གི་རྒྱུད་ཀྱི་ནང་ལས་གསུངས་པའི། དེ་ནས། རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྟེང་དུ་རྡོ་རྗེ་ཕག་མོའི་དབང་བཞི་བསྐུར་བའི་ཆོ་ག་ཆ་ཚང་བ་ཅིག་གསུངས་པ་ལ་ཟེར་བ་ཡིན་ན་ནི། འདི་དབང་བསྐུར་གྱི་ཆོ་ག་མཚན་ལྡན་ཡང་རེད། དེ་འདྲ་དེ། དེ་དག་སྨིན་བྱེད་དབང་བསྐུར་དུ་རུང་ངམ་མི་རུང་གང་ཡིན་དྲིས་ཟེར་བ་ལྟ་བུ་དྲི་དགོས་ཡོད་མ་རེད། དེ་འདྲ་དེ་ནི་སྨིན་བྱེད་ཀྱི་དབང་ཡིན་པ་རེད་ཟེར་བ་རེད། དང་པོ་དེ་རེད། འདྲི་བ་པོས་བསམ་པ་བླངས་པ་རེད། རྡོ་རྗེ་ཕག་མོ་དགའ་བཞི་གི་དབང་བཞི་ཚང་བའི་རྒྱུད་ལས་ཞེས་འདིའི་དོན་དག་ག་རེ་ཟེར་གྱི་ཡོད་ཟེར་བ་རེད། རྡོ་རྗེ་ཕག་མོ་མངོན་འབྱུང་གི་རྒྱུད་ཀྱི་ནང་དུ། རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྟེང་དུ་རྡོ་རྗེ་ཕག་མོའི་དབང་བཞི་ཡོངས་སུ་བསྐུར་བའི་ཆོ་ག་མཚན་ལྡན་ཅིག་གསུངས་པ་དེ་ལ། ཨ་ནི་ཁྱོད་རང་གིས་རྡོ་རྗེ་ཕག་མོ་དགའ་བཞི་གི་དབང་བཞི་མཚན་ལྡན་གཞུང་ལས་ཤེས་ཟེར་བ་ཡིན་ན། དེ་འདྲ་དེ། དབང་བསྐུར་གྱི་ཆོ་ག་མཚན་ལྡན་ཡིན་དང་ཡིན། སྨིན་བྱེད་ཀྱི་དབང་བསྐུར་གྱི་ཆོ་ག་མཚན་ལྡན་ཡང་རེད་ཟེར་བ་རེད། འོ་ན་སྡོམ་གསུམ་ལ་བཀག་གི་འདུག་ཨ། ག་རེ་བྱས་བཀག་གི་ཡོད་རེད་ཟེར་ན། རྡོ་རྗེ་དེ་ནས་དཔེར་ན། དེ་ནས་དེང་སང་རྡོ་རྗེ་ཕག་མོ་ནི་བྱིན་རླབས་དབང་བསྐུར་ཡིན་ཞེས་ཟེར་ལ་སོགས་པ་ལྟ་བུ་དང་། ཡང་ན་ལ་ལ་རྡོ་རྗེ་ཕག་མོ་ལ་ཞེས་པ་ནི་རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་ཕོག་ཀྱང་ཆགས་མི་འགྱུར་ལ་སོགས་པ་གསུང་རྒྱུ་དེ་ག་རེ་རེད་ཟེར་ན། འདི་བཀག་རྒྱུ་དེ། སངས་རྒྱས་རྡོ་རྗེ་ཕག་མོ་རང་ངོས་ནས། སངས་རྒྱས་ཀྱི་ངོས་ནས་རྡོ་རྗེ་ཕག་མོ་ལ་སངས་རྒྱས་ཀྱི་ངོས་ནས་ཟེར། སངས་རྒྱས་རྡོ་རྗེ་ཕག་མོ། སངས་རྒྱས་ཀྱི་ངོས་འོ་དེ་སངས་རྒྱས་ངོས་ནས་ཟེར་ན། རྒྱལ་བ་རྡོ་རྗེ་འཆང་གི་ངོས་ནས། དེ་ནས་རྡོ་རྗེ་ཕག་མོ་ལ་སྨིན་བྱེད་ཀྱི་དབང་བསྐུར་གྱི་ཆོ་ག་མཚན་ལྡན་ཅིག་རྩ་བ་ནས་ཡོད་མ་རེད་ཟེར་ནས་བླ་མ་གོང་མས་དེ་ནས་བཀག་པ་མ་རེད་ཟེར་བ་རེད། བྱས་ཙང་འདི་རེད། འདི་ད་དྲི་བ་དེ་འདི་རེད་བ། རྡོ་རྗེ་ཕག་མོ་དགའ་བཞི་གི་དབང་བཞི་མཚུངས་ལྡན་རྒྱུད་ལས་ཤེས་གཞུང་ལས་ཤེས་ཟེར་བའི་དོན་དག་ག་འདྲ་ཅིག་ལ་ཟེར་གྱི་ཡོད། མདོར་ན་དེའི་དོན་ཅི་ཡིན་ཟེར་དུས། རྡོ་རྗེ་ཕག་མོ་དགའ་བཞི་གི་དབང་བཞི་མཚན་ལྡན་གཞུང་ལས་ཤེས་ཟེར་བ་དེའི་དོན་ག་རེ་ཅིག་ལ་ཟེར་གྱི་ཡོད་ཟེར་བ། དྲི་བ་བཏང་པ་ཡིན་ན་ཡང་ཁྱེད་རང་གི་དོན་དག་དེ་ད་ལྟ་འདི་མ་གཏོགས་འགྲོ་ས་མི་འདུག་ཟེར་བ། ག་རེ་ཟེར་ན། ད་ཁྱེད་རང་གི་དྲི་བ་དེའི་དོན་དག་དེ། ཨ་ནི། རྡོ་རྗེ་ཕག་མོ་མངོན་འབྱུང་གི་རྒྱུད་ལས་གསུངས་པའི། ཨ་ནི། རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྟེང་དུ། རྡོ་རྗེ་ཕག་མོའི་དབང་བཞི་ཡོངས་སུ་བསྐུར་བའི་ཆོ་ག་མཚན་ལྡན་གཅིག་ཡོད་པ་ལྟ་བུ་ལ། ཨ་ནི་ཟེར་བ་ཡིན་ས་རེད་ཟེར་བ་ཡིན་ས་རེད་ཟེར་བ་རེད། དེ་འདྲའི་གི་ད་དེ་འདྲའི་གི་དེ་ནས་ཕག་མོ་མངོན་འབྱུང་གི་རྒྱུད་ལས་གསུངས་པའི་རྡུལ་ཚོན་དཀྱིལ་འཁོར་དུ་དབང་བཞི་བསྐུར་བའི་ཆོ་ག་དེ་ནི། ཆོ་ག་མཚན་ལྡན་ཡང་རེད་ལ་སྨིན་བྱེད་ཀྱི་དབང་བསྐུར་མཚན་ལྡན་ཡང་རེད་དེ་ཡོད་རེད་ཟེར་བ་རེད། འོ་ན་སྡོམ་གསུམ་གྱི་གཞུང་ན་བླ་མ་གོང་མ་ལ་བཀག་གི་ཡོད་རེད། སྐད་ཆ་ག་རེ་བཤད་དགོས་རེད་ཟེར་འདི་ཁག་ཁག་རེད་ཟེར་བ་རེད། སངས་རྒྱས་རྡོ་རྗེ་འཆང་གི་ངོས་ནས་ཡུམ་རྡོ་རྗེ་ཕག་མོ་ལ་སྨིན་བྱེད་དབང་བསྐུར་གྱི་ཆོ་ག་མཚན་ལྡན་ཅིག་ཡོད་མ་རེད་ཟེར་ན་བླ་མ་གོང་མས་བཀག་པ་ཞིག་རྩ་ནས་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན། ཆོ་གའི་ངོས་ནས་བསམ་བློ་བཏང་པ་ཡིན་ན། ཡང་ན་དེ་སངས་རྒྱས་ཀྱི་ངོས་ནས་ཟེར་ཏེ། སངས་རྒྱས་ཡུམ་རྡོ་རྗེ་ཕག་མོ་ཁོ་རང་གི་ངོས་ནས་ཕག་མོ་ལ་ཟེར་དེ་འདྲའི་འགྲེལ་བ་བརྒྱབ་ན་འགྲིག་ས་རེད། ད་འདི་འདྲ་བྱས་ནས་ངོས་ནས་ཆོ་གའི་ངོས་ནས་སངས་རྒྱས་ངོས་ནས་ག་རེ་ཟེར་ན། དེ་རེད་བ། དེ་ནི་སྨིན་བྱེད་དུ་རུང་སྟེ་ཟེར་ན། ཕག་མོ་མངོན་འབྱུང་གི་རྒྱུད་ལས་གསུངས་པའི་རྡུལ་ཚོན་གྱི་དཀྱིལ་འཁོར་དུ། ཨ་ནི། རྡོ་རྗེ་ཕག་མོའི་དབང་བཞི་ཡོངས་སུ་བསྐུར་བའི་ཆོ་ག་དེ་སྨིན་བྱེད་ཀྱི་དབང་ལ་རུང་གི་རེད་ཟེར་བ་རེད། འོ་ན་སྡོམ་གསུམ་ལ་བཀག་ཡ་དེ་ག་རེ་རེད་ཟེར་ན་དེ་མ་འདྲ་བ་ཧ་གོ་དགོས་རེད་ཟེར་བ་རེད། སངས་རྒྱས་ཀྱི་ངོས་ནས་སངས་རྒྱས་རྡོ་རྗེ་ཕག་མོ་ཁོ་རང་གི་ངོས་ནས་བསམ་བློ་བཏང་དུས། ཨ་ནི་ཡུམ་རྡོ་རྗེ་ཕག་མོ་ལ་ཨ་ནི་རྡུལ་ཚོན་དཀྱིལ་འཁོར་ལྟ་བུའི་སྟེང་དུ་སྨིན་བྱེད་ཀྱི་དབང་བསྐུར་མཚན་ལྡན་གྱི་ཆོ་ག་ཡོད་པ་བླ་མ་གོང་མས་བཀག་པ་ཞིག་ད་མ་རེད་ཟེར་བ་རེད། འོ་ན་ག་རེ་བཀག་པ་རེད་ཟེར་ན། ཆོ་གའི་སྒོ་ནས་དེ་ནི་ཆོ་གའི་སྒོ་ནས་བཀག་པ་རེད་ཟེར། ཆོ་གའི་སྒོ་ནས་བསམ་བློ་བཏང་ཡོང་དུས་གང་ལ། རྡོ་རྗེ་ཕག་མོའི་བྱིན་རླབས་ཙམ་དེ། དེ་ནི་གསང་སྔགས་ཀྱི་སྨིན་བྱེད་ཀྱི་དབང་བསྐུར་ཡིན་པ་བཀག་པ་རེད་ཟེར་བ་རེད། བྱས་ཙང་འདི་ཧ་གོ་བ་བྱེད་དགོས། སངས་རྒྱས་རྡོ་རྗེ་ཕག་མོ་ཁོ་རང་གི་ངོས་ནས་རྡོ་རྗེ་ཕག་མོ་ལ་ནི་རྡུལ་ཚོན་ལྟ་བུའི་དཀྱིལ་འཁོར་གྱི་སྟེང་དུ་དབང་བསྐུར་གྱི་ཆོ་ག་མཚན་ལྡན་རྩ་ནས་ཡོད་མ་རེད་ཟེར་ན་འདི་བཀག་མ་རེད་ཟེར། ཆོ་གའི་སྒོ་ནས་བསམ་བློ་བཏང་ཡོང་དུས་སྐབས་ལ་དེ་ནས་བྱིན་རླབས་ཙམ་སྨིན་བྱེད་ཀྱི་དབང་བསྐུར་གྱི་ཆོ་ག་མཚན་ལྡན་ཡིན་པ་བཀག་པ་རེད། དེ་མ་འཁྲུགས་པ་ངོས་ཟིན་པ་དེ་གལ་ཆེན་པོ་རེད་ཟེར་བ་དེ་རེད། དེ་བ་རེད། པཎ་ཆེན་རིན་པོ་ཆེ་གིས་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་རྡོ་རྗེ་ཕག་མོ་ལ་དབང་བསྐུར་གྱི་ཆོ་ག་མཚན་ལྡན་ཡོད་པ་ཨ་ནི་སྡོམ་གསུམ་གྱིས་བཀག་ཟེར་གྱི་འདུག་འདི་ལྟར་ཕལ་ཆེར་ཐར་འགྲོ་གི་མེད་འགྲོ་བསམ་གྱི་འདུག་འདི་ལྟར་ཡོང་ཐབས་ཡོད་མ། འདི་ནས་ཀུན་མཁྱེན་གྱིས་གསུང་གི་འདུག་བ། སངས་རྒྱས་ཀྱི་ངོས་ནས་རྡོ་རྗེ་ཕག་མོ་ལ་སྨིན་བྱེད་བླ་མ་གོང་མས་བཀག་པ་མ་ཡིན་ཟེར་དུས། རྡོ་རྗེ་ཕག་མོ་ཁོ་རང་གི་ངོས་ནས་སྨིན་བྱེད་ཀྱི་དབང་བསྐུར་ སྨིན་བྱེད་ཀྱི་དབང་བསྐུར་བཞི་ཡོད་པ། བཞི་ཡོད་པའི་ཆོ་ག་རྩ་ནས་ཡོད་མ་རེད་ཅེས་ལབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཆོ་གའི་སྒོ་ནས་བསམ་བློ་བཏང་ཡོང་དུས་སྒང་ལ་བྱིན་རླབས་ཙམ་དེ་ནས་སྨིན་བྱེད་ཀྱི་ཆོ་ག་མཚན་ལྡན་ཡིན་པ་དེ་བླ་མ་གོང་མས་བཀག་པ་རེད་ཟེར་བ་རེད། བྱས་ཙང་རྡོ་རྗེ་ཕག་མོའི་བྱིན་རླབས་ཙམ་དེ་སྨིན་བྱེད་ཀྱི་ཆོ་ག་མ་རེད་མ་གཏོགས། སྤྱིར་བཏང་རྡོ་རྗེ་ཕག་མོ་ལ་སྨིན་བྱེད་ཀྱི་དབང་བསྐུར་མཚན་ལྡན་ཡོད་པར་ཁས་ལེན་བྱེད་ཀྱི་རེད་ཟེར་བ་རེད། དཔེར་ན་ང་རང་ཚོ་དེ་འདྲའི་རེད་བ་རེད། དཔེ་བཞག་འདི་འདྲ་རེད། དཔེར་ན། རྗེ་བཙུན་བདག་མེད་མ་ལ་ཡང་གཅིག་པ་རེད། རྗེ་བཙུན་བདག་མེད་མ་ལ་ཡང་འགྲོ་སྟངས་གཅིག་པ་རེད། ག་སོ་རེད། དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་དུ་བདག་མེད་མའི་དབང་ཆེན་དེ་བསྐུར་ཡོང་དུས་སྒང་ལ། རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྟེང་དུ་རྗེ་བཙུན་བདག་མེད་མའི་གི་དབང་བཞི་ཡོངས་སུ་བསྐུར་བའི་ཆོ་ག་མཚན་ལྡན་ཅིག་ཡོད་རེད། རེད། དེ་དེ་རེད། འདི་དེ་རེད། ད་ག་ནང་བཞིན་ཡང་བདག་མེད་མའི་བྱིན་རླབས་གནང་དུས་སྐབས་ལ། དེ་ནས་ཡང་དེ་ནས་སྨིན་བྱེད་ཀྱི་དབང་ཐོབ་ནས་བྱིན་རླབས་གནང་གི་ཡོད་རེད། དེ་འདྲའི་བྱིན་རླབས་དེ་སྨིན་བྱེད་ཀྱི་དབང་བསྐུར་མཚན་པའི་ཁས་མི་ལེན་པ་ནང་བཞིན་རེད་ཟེར་བ་རེད། དཔེར་ན་རྗེ་བཙུན་བདག་མེད་མ་ལ་ཆ་བཞག་ན་ཡང་། རྩ་རྒྱུད་བརྟག་པ་གཉིས་ལེའུ་10པ་ལས་རྩ་རྒྱུད་བརྟག་གཉིས་ཀྱི་ལེའུ་10པའི་ནང་དུ་གསུངས་པའི་རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྟེང་དུ་རྗེ་བཙུན་རྡོ་རྗེ་བདག་མེད་མའི་དབང་བཞི་ཡོངས་སུ་བསྐུར་བའི་ཆོ་ག་མཚན་ལྡན་ཅིག་ཡོད་རེད། འདི་སྨིན་བྱེད་ཀྱི་དབང་བསྐུར་གྱི་ཆོ་ག་མཚན་ལྡན་དུ་ཁས་ལེན་པ་ཡིན་ན་ཡང་། བདག་མེད་མའི་བྱིན་རླབས་ཡོད་རེད། བདག་མེད་མའི་བྱིན་རླབས་དེ་སྨིན་བྱེད་ཀྱི་དབང་བསྐུར་ཆོ་ག་མཚན་ལྡན་དུ་ཁས་མི་ལེན་པ་ནང་བཞིན་རེད་ཟེར་བ་རེད། དེ་འདྲ་ཡིན་དུས་དཔེར་ན་ག་སོ་རེད། རྩ་རྒྱུད་བརྟག་གཉིས་ཀྱི་ལེའུ་10པའི་ནང་དུ། རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྟེང་དུ། རྗེ་བཙུན་རྡོ་རྗེ་བདག་མེད་མའི་དབང་བཞི་ཡོངས་སུ་བསྐུར་བའི་ཆོ་ག་ཅིག་གསུངས་ཡོད་རེད། འདི་སྨིན་བྱེད་ཀྱི་དབང་བསྐུར་ཆོ་ག་མཚན་ཉིད་པ་རེད་ཟེར་བ་རེད། དེ་རེད་མ་གཏོགས་རྗེ་བཙུན་བདག་མེད་མའི་བྱིན་རླབས་དེ་སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་ཨ་ནི་མི་ཤེས་པ་རེད། ཁས་ལེན་གྱི་ཡོད། དཔེ་དེ་ནང་བཞིན། རྡུལ་ཚོན་གྱི་དཀྱིལ་འཁོར་སྟེང་དུ་རྡོ་རྗེ་ཕག་མོའི་སྨིན་བྱེད་ཀྱི་དབང་བསྐུར་ཆོ་ག་མཚན་ལྡན་ཅིག་ཡོད་པ་ཁས་ལེན་གྱི་ཡོད་རེད་དེ། དེ་ནས་ཕག་མོའི་བྱིན་རླབས་ཙམ་སྨིན་བྱེད་ཀྱི་ཆོ་ག་ལ་ཁས་ལེན་གྱི་མ་རེད། དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཨ་ནི་བྱས་ཙང་ཨ་ནི་ཁྱད་པར་དེ་ཤེས་སོང་ན་ཨ་ནི། རྒྱུད་ཀྱི་ལོག་རྟོག་ལྡོག་འགྲོ་བ་ཡིན་དུས་གལ་ཆེན་པོ་དང་ཕན་ཐོགས་ཡོད་པ་ཡིན་དུས། ད་ལྟ་འདི་ནས་བཤད་པ་དེ་ཨ་ནི་བླ་མ་གོང་མའི་གསུང་གི་རྗེས་སུ་འབྲངས་ནས་བཤད་ཤེས་པ་ཡིན་དུས། ཨ་ནི་བཤད་སའི་གང་ཟག་དེ་ཚོ་ལ་འདི་ཡིས་ཕན་ཐོགས་པར་གྱུར་ཅིག་ཟེར་བ་རེད། རེད། ད་འདིའི་སྐབས་སུ་དེ་ནས་པཎ་ཆེན་རིན་པོ་ཆེ་གིས་འདི་གསུང་གི་འདུག་བ། པཎ་ཆེན་རིན་པོ་གསུང་ཡོང་དུས་སྒང་ལ། ད་ལྟ་འདི་གི་དྲི་བ་འདི་གི་དྲི་དགོས་པའི་རྒྱུ་མཚན་གཅིག་བྱས། མ་དྲིས་ན་སྐྱོན་ཡོད་པ་བྱས། དངོས་ལན་གསུམ་ཡོད་གསུངས་འདུག་ཁོང་གིས། ད་དྲི་བ་དེ་ད་ལྟའི་དྲི་བ་འདི། དྲི་བ་འདིར་བ་ག་སུ་རེད། རྡོ་རྗེ་ཕག་མོ་འགའ་ཞིག་གིས་དབང་བཞི་མཚན་ལྡན་གཞུང་ལས་ཀྱི་དེ་དག་སྨིན་བྱེད་དབང་བསྐུར་དུ་རུང་ངམ་མི་རུང་གང་ཡིན་དྲིས་ཟེར། འདི་དྲི་བ་དེ་ལ་དྲི་དགོས་པའི་རྒྱུ་མཚན་ཡོད་གསུངས་འདུག་ག་རེ་ཟེར་ན། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། རྡོ་རྗེ་ཕག་མོ་ལ་དབང་བསྐུར་མཚན་ཉིད་པ་ཡོད་པ་ཡང་བཀག་གི་འདུག་རྡོ་རྗེ་ཕག་མོའི་བྱིན་རླབས་དེའང་དབང་བསྐུར་མཚན་ཉིད་ཡོད་པ་བཀག་གི་འདུག་བྱས་ཙང་རྒྱུ་མཚན་ཐོག་དྲིས་པ་ཡིན་གསུངས་འདུག་འདི་ལྟར་བཀག་ཡོད་མ་རེད། ད་ལྟ་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ག་འདྲ་ཞིག་འཁྲུག་འགྲོ་གི་ཡོད་ན་མི་ཤེས། པཎ་ཆེན་རིན་པོ་གསུངས་ན། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ། རྡོ་རྗེ་ཕག་མོ་ལ་སྤྱིར་བཏང་ནས་སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་ཡོད་པ་བཀག་གི་འདུག་གསུངས་འདུག་གཅིག་གིས་བཀག་རྡོ་རྗེ་ཕག་མོའི་བྱིན་རླབས་དེ་སྨིན་བྱེད་ཀྱི་དབང་བསྐུར་ཡིན་པ་ཡང་བཀག་གི་འདུག་མདོར་ན་དེ་ནས་རྡོ་རྗེ་ཕག་མོ་ལ་དབང་བསྐུར་མཚན་ཉིད་པ་སྤྱིར་ཡོད་པ་ཡང་དང་། བྱིན་རླབས་དབང་བསྐུར་ཡིན་པ་གཉིས་ཀ་བཀག་པའི་སྡོམ་གསུམ་གྱི་དངོས་བསྟན་ལ་བཀག་གི་ཡོད་པ་ཡིན་དུས། ཨ་ནི་ད་ལྟའི་དྲི་བ་55པ་དེ་བཏང་དགོས་ཐུག་སོང་ཟེར་བ་རེད། ད་དེ་སྡོམ་ཨ་ནི་ཞིབ་ཆ་ལྟ་ཡ་རེད། ཨ་ནི་ཀུན་མཁྱེན་གྱིས་རྡོ་རྗེ་ཕག་མོ་སངས་རྒྱས་ཀྱི་ངོས་ནས་བསམ་བློ་བཏང་པ་ཡིན་ན། རྡོ་རྗེ་ཕག་མོ་ལ་དེ་ནས་ཕག་མོ་མངོན་འབྱུང་གི་རྒྱུད་ནས་གསུངས་པ་ལྟར་དུ། རྡུལ་ཚོན་གྱི་དཀྱིལ་འཁོར་གྱི་སྟེང་དུ་སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་ཅིག་ཡོད་པ་བཞིན་དུ་སྡོམ་གསུམ་གྱིས་བཀག་གི་མ་རེད་གསུང་གི་རེད། པཎ་ཆེན་རིན་པོ་ཆེ་བཀག་གི་འདུག་གསུང་གི་རེད། ད་ཁོ་གཉིས་སུ་བདེན་ན་ཧ་གོ་མ་རེད། སྡོམ་གསུམ་གྱི་གཞུང་དེ་ཨ་ནི་ཡང་ནས་ཡང་དུ་དཔེ་ཀློག་བརྒྱབ་ན་ཡག་པོ་རེད། དང་པོ་རྩ་བའི་ཐོག་ལ་ཀློག་ན་ཡག་པོ་ཡོད་ས་རེད། དེ་ནས་འགྲེལ་པའི་ཐོག་ལ་ཀློག་བྱས། ད་ཁོ་གཉིས་རྦད་མ་འདྲ་བ་ཆགས་སོང་བ། འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་གསུང་དུས་སྐབས་ལ་ད་ལྟ་དྲི་བ་གཏོང་དགོས་པའི་རྒྱུ་མཚན་འདི་ཡིན་ཟེར། 55པ་དེ། སྡོམ་གསུམ་གྱི་དེ་ནས་རྡོ་རྗེ་ཕག་མོ་ལ་སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་ཡོད་པ། སྤྱིར་བཏང་ནས་སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་ཡོད་པ་བཀག་བཞག་འདུག་ལ། རྡོ་རྗེ་ཕག་མོའི་བྱིན་རླབས་དེ་སྨིན་བྱེད་ཀྱི་དབང་བསྐུར་ཡིན་པ་བཀག་གི་འདུག་ཟེར་བ་རེད། བྱས་ཙང་ངས་དྲི་བ་དེ་བཏང་པ་ཡིན་ཟེར་བ་རེད། ད་མ་བྲིས་ན་སྐྱོན་ཡོད་རེད་པས་ཟེར། སྐྱོན་ཡོད་རེད་ཟེར། ད་དེ་འདྲའི་མ་བྲིས་ན་ཨ་ནི་སྐྱོན་ག་སོ་ནས་གཞན་གྱི་དོགས་པ་དེ་སླེབས་ཡོང་གི་རེད་ཟེར། གཞན་གྱི་དོགས་པ་ཞིག་སླེབས་ཡོང་གི་རེད་ཟེར་བ་རེད་ད། མ་བྲིས་ན་གཞན་གྱི་དོགས་པ་དེ་ཨ་ནི་གཞན་གྱི་དོགས་པ་བྱས། རྩོད་པ་རྒྱབ་མཁན་དེ་སླེབས་ཡོང་ས་རེད་ཟེར་བ་རེད་ད། ད་ལྟ་དངོས་བསྟན་ལ་ཡོད་པ་ནང་བཞིན་བཞག་དྲི་བ་ནི་མ་བཏང་། མཐའ་མ་བཀག་ན་ཨ་ནི་དྲི་བ་བཏང་གི་ཡོང་ནས་རྩོད་པ་ཡོང་ས་རེད་ཟེར་བ་རེད། ག་འདྲ་ཡོང་གི་རེད། རྩོད་པ་ག་འདྲ་ཡོང་གི་རེད་ཟེར་དུས། ཨ་ནི་ད་དྲི་བ་འདི་འདྲ་ཡོང་སྲིད་ཀྱི་རེད་ཟེར། རྡོ་རྗེ་ཕག་མོ་ལ་སྡོམ་པ་འབོགས་པའི་ཆོ་ག་དང་། ཨ་ནི་དབང་བསྐུར་དང་དཀྱིལ་འཁོར་ལ་སོགས་པ་རང་བཟོ་མ་ཡིན་པ་མཚན་ལྡན་རྒྱུད་ནས་གསུངས་པ་ཅིག་ཡོད་དང་ཡོད་མ་རེད་ཟེར་དྲི་བ་འདི་འདྲ་གཏོང་སྲིད་ཀྱི་རེད་ཟེར་བ་རེད། མ་བྲིས་ན་མི་གཞན་དག་གིས། འོ་ད་རྡོ་རྗེ་ཕག་མོ་ལ་དེ་ནས་སྡོམ་པ་འབོགས་པའི་ཆོ་ག་དབང་བསྐུར། དེ་ནས་དཀྱིལ་འཁོར་ལ་སོགས་པ་རང་བཟོ་མ་ཡིན་པ་ཅིག་ཡོད་མ་རེད་ལབ་བསྡད་མིན་ན། ཨ་ནི་རྒྱ་གཞུང་མང་པོ་ཅིག་རྒྱུད་རྒྱ་གཞུང་མང་པོ་ཅིག་ན་ཡང་ཡོད་བསྡད་པ་དེ་དང་མངོན་སུམ་འགལ་གྱི་ཡོད་རེད་ཟེར་བ་རེད། དཔེར་ན་ཕག་མོ་དེ་ནས་ཕག་མོ་ལྷ་13པའི་དཀྱིལ་འཁོར་གྱི་ཆོ་ག་ཤམྦྷ་ལའི་རིགས་ལྡན་ཁྱབ་འཇུག་སྦས་པས་མཛད་བཞག་པ་ཅིག་ཡོད་བསྡད་རེད། ཡོད་བསྡད་པ་དེ་འདི་དང་མངོན་སུམ་དུ་འགལ་བསྡད་པ་ལྟ་བུ་ཅིག་ད་ག་ནང་བཞིན་ཕག་མོ་ལྷ་13མའི་སྒྲུབ་ཐབས་སློབ་དཔོན་དགྱེས་པའི་འབྱུང་གནས་སྦས་པས་མཛད་བཞག་པ་ཅིག་འདི་དང་ཡང་འགལ་བསྡད་པ་ཅིག་རྡོ་རྗེ་རྣལ་འབྱོར་མའི་དབང་ཕྱུག་ཤ་བ་རི་དབང་ཕྱུག་གིས་མཛད་བཞག་པ་འདི་དང་ཡང་འགལ་བསྡད་པ་ཅིག་ཕག་མོ་མངོན་འབྱུང་གི་དཀྱིལ་འཁོར་གྱི་ཆོ་ག་དེ་ནས་དེ་ག་སོ་རེད། ད་འདི་རེད་བ། དེ་ནས་ཤྲཱི་ཨུ་མ་པ་ཏིས་མཛད་བཞག་པ་ཅིག་ཡོད་རེད། དེ་ཚོ་དང་འགལ་གྱི་རེད་ཟེར། མདོར་ན་འདི་རེད། ད་ད་ལྟ་འདི་ཁོས་བྲིས་ཡོང་དུས་གང་ལ། རྡོ་རྗེ་ཕག་མོ་ལ་སྡོམ་པ་འབོགས་པའི་ཆོ་ག་དབང་བསྐུར་གྱི་ཆོ་ག་དཀྱིལ་འཁོར་ལ་སོགས་པའི་རང་བཟོ་མ་ཡིན་པ་རྒྱུད་རྒྱ་གཞུང་ནས་གསུངས་པ་ཅིག་ཏན་ཏན་ཁོ་རང་དེ་ནི་ཡོད་རེད་དང་ཡོད་མ་རེད་བྲིས་ཡོང་དུས། མེད་ལབ་ན་ད་ལྟ་དྲངས་ཟིན་པའི་གཞུང་དེ་ཚོ་དང་དངོས་སུ་འགལ་བ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ད་ལྟ་དྲངས་ཟིན་པའི་དཔེར་ན་ཤམྦྷ་ལ་རིགས་ལྡན་ཁྱབ་འཇུག་སྦས་པས་མཛད་བཞག་པའི་རྒྱ་གཞུང་། སློབ་དཔོན་དགྱེས་པའི་འབྱུང་གནས་སྦས་པས་མཛད་བཞག་པའི་རྒྱ་གཞུང་། ཨ་ནི་དེ་རེད་བ། ཤ་བ་རི་དབང་ཕྱུག་གིས་མཛད་བཞག་པའི་རྒྱ་གཞུང་། ཤྲཱི་ཨུ་མ་པ་ཏིས་མཛད་བཞག་པའི་རྒྱ་གཞུང་དེ་ཚོའི་ནང་ལ། ཨ་ནི་རྡོ་རྗེ་ཕག་མོ་ལ་སྡོམ་པ་འབོགས་པའི་ཆོ་ག་དབང་བསྐུར་གྱི་ཆོ་ག་དཀྱིལ་འཁོར་ལ་སོགས་པའི་རང་བཟོ་མ་ཡིན་པ་རྒྱུད་རྒྱ་གཞུང་དང་མཐུན་པ་ཡིན་ཟེར་བཤད་བཞག་པ་དེ་ཚོ་དང་འགལ་བ་རེད་ཟེར་བ་རེད། ད་དེ་ནས་རྡོ་རྗེ་ཕག་མོ་ལ་སྡོམ་པ་འབོགས་པའི་ཆོ་ག་དབང་བསྐུར་གྱི་ཆོ་ག་དཀྱིལ་འཁོར་ལ་སོགས་རང་བཟོ་མ་ཡིན་པ་རྒྱུད་རྒྱ་གཞུང་ནས་བཤད་པ་ཅིག་ཡོད་ཟེར་ལབ་བཞག་པ་ཡིན་ན། དེ་ལྟ་བུའི་དེ་ནས་ད་རྡོ་རྗེ་ཕག་མོའི་སྡོམ་པ་འབོགས་པའི་ཆོ་ག་ལ་སོགས་པ་དེ་དག་སློབ་མ་སྨིན་བྱེད་ཀྱི་དབང་དུ་རུང་གི་རེད་དང་རུང་གི་མ་རེད་ཟེར་བ་རེད། འོ་སློབ་མ་སྨིན་བྱེད་ཀྱི་དབང་དུ་རུང་ཟེར་བ་ཡིན་ན། ཡང་སྡོམ་གསུམ་ནང་ལ་དེ་ནས་རྡོ་རྗེ་ཕག་མོ་ཉིད་ལས་ཀྱི། དབང་བསྐུར་ཐོབ་བྱའི་དམ་ཚིག་ནི། དེ་ལ་རྡོ་རྗེ་ཕག་མོ་སྦྱིན་ཞེས་འདི་དེ་ནས་མཚན་ལྡན་མ་རེད་མདོག་མདོག་བཤད་པ་དང་འགལ་འགྲོ་གི་རེད་ཟེར་བ་རེད། འོ་ད་སྨིན་བྱེད་ཀྱི་དབང་དུ་མི་རུང་ཟེར་ལབ་པ་ཡིན་ན། དེ་སྨིན་བྱེད་ཀྱི་དབང་རུང་གི་མ་རེད་ཟེར་ལབ་པ་ཡིན་ན། དེ་ནས་སྡོམ་གསུམ་གྱི་རྡོ་རྗེ་ཕག་མོ་ལ་སྤྱིར་བཏང་ནས་དབང་བསྐུར་མཚན་ཉིད་པ་ཡོད་པ་ཡིན་ན་ཡང་། སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་མེད་ཟེར་ནས་ལབ་དགོས་རྒྱུ་ཡིན་པ་ལ། དེ་འདྲས་མ་ལབ་པ་བྱས་ནས། རྡོ་རྗེ་ཕག་མོ་ལ་སྤྱིར་བཏང་ནས་དབང་བསྐུར་མཚན་ཉིད་པ་ཉིད་ཀྱང་རྩ་ནས་ཡོད་མ་རེད་ཟེར་ན། དཀའ་ལས་ཆེན་པོ་བྱས་ནས་འགོག་དགོས་པ་དེ་ག་རེ་ཡིན་ཟེར་བའི་དེ་འདྲའི་དྲི་བ་ཅིག་སླེབས་ནས། དེ་སྡོམ་གསུམ་ནང་དགག་པ་བྱེད་མཁན་ཡོང་གི་རེད། བྱས་ཙང་མ་བྲིས་ན་སྐྱོན་ཆེན་པོ་དེ་བསྡད་ཀྱི་རེད་ཟེར་བ་རེད། ད་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་གང་ལ། ད་འདི་ལ་ཡོད་མ་རེད་ཟེར་རྒྱུ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། ཡོད་མ་རེད་ལབ་དུས་ག་རེ་མེད་རེད་ལབ་ཀྱི་ཡོད་དུས་གང་འདི་ཟེར་དགོས། ད་དེ་འདྲ་དེ་སྡོམ་གསུམ་ན་ཡོད་མ་རེད་གསུང་རྒྱུ་དེ། དེ་ནས་བསྟན་བཅོས་སྡོམ་གསུམ་རབ་དབྱེའི་དགག་པ་བརྒྱབ་སའི་ཕྱོགས་སྔ་མ་རྣམས་ཀྱིས། དེ་ནས་སྔ་མ་རྣམས་ཀྱིས་རྡོ་རྗེ་ཕག་མོ་ལྷ་ལྔའི་བྱིན་རླབས་ཙམ་ཞིག་བཏོན་ནས། རྡོ་རྗེ་ཕག་མོ་ལྷ་ལྔའི་བྱིན་རླབས་ཙམ་ཞིག་སྔར་གསང་སྔགས་ལ་འཇུག་མ་མྱོང་པའི་གང་ཟག་དེ་ཚོ་ལ་ཨ་ནི་བྱིན་རླབས་དེ་གནང་ནས་གསང་སྔགས་ཉམས་སུ་ལེན་པའི་ཆོས་སྒོ་ཡིན་པའི་གོ་ཆོད་པ་བརྩིས་ནས། ད་ཁོང་ཚོ་དེ་རེད་བ། སྔར་གསང་སྔགས་ལ་འཇུག་མ་མྱོང་པའི་གང་ཟག་དེ་ཚོ་ལ་གསང་སྔགས་ཉམས་ལེན་བྱེད་རུང་བའི་ཆོས་ཀྱི་སྒོ་ཕྱེ་བའི་ཆེད་དུ་རྡོ་རྗེ་ཕག་མོའི་ཨ་ནི་ལྷ་ལྔའི་བྱིན་རླབས་འདོན་གྱི་འདུག་འདི་ཡོད་མ་རེད་ཟེར་དགག་པ་བརྒྱབ་པ་རེད་ཟེར་བ་རེད། དེ་ལབ་དུས་ནི་ད་པཎ་ཆེན་རིན་པོ་ཆེའི་དགོངས་པ་ངོ་མ་ལ་དེ་ནི་ཀུན་མཁྱེན་ནང་བཞིན་གྱི་རྡོ་རྗེ་ཕག་མོ་ལ་དབང་བསྐུར་གྱི་ཆོ་ག་མཚན་ཉིད་པ་ཅིག་ཡོད་པ་འདྲ་བོ་ཅིག་ཁས་ལེན་བྱེད་འདུག་ད་གིན་སྔོན་ལ་བཤད་དེ་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་ཟེར་དགོས་རེད། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་ཨ་ནི་རྡོ་རྗེ་ཕག་མོ་ལ་སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་ཡོད་པ་བཀག་གི་འདུག་ཟེར་དགོས་རེད། ད་ལྟ་འདི་ནས་དྲི་བ་གཏོང་དགོས་པའི་ཕྱིར། དེ་ནས་རྡོ་རྗེ་ཕག་མོ་འགའ་ཞིག་གིས་དབང་བཞི་མཚན་ལྡན་གཞུང་ལས་བཤད། དེ་དག་སྨིན་བྱེད་དབང་བསྐུར་དུ་རུང་ངམ་མི་རུང་གང་ཡིན་དྲིས་ཞེས་པའི་སྐབས་སུ། ཨ་ནི་རྡོ་རྗེ་ཕག་མོ་ལ་ཨ་ནི་རྡོ་རྗེ་ཕག་མོ་བྱིན་རླབས་དེ་སྨིན་བྱེད་དབང་བསྐུར་དུ་རུང་གི་མ་རེད་ཟེར་དགག་ཡ་དེ་ག་རེ་བཀག་གི་ཡོད་རེད་ཟེར་ན། འདིའི་སྐབས་ཀྱི་དགག་པ་བརྒྱབ་ས་དེ་ཚོས། ཚེ་འདི་ལ་སྔར་གསང་སྔགས་ཀྱི་ཆོས་རྩ་ནས་ཞུ་མ་མྱོང་བའི་གང་ཟག་དེ་ཚོ་གསང་སྔགས་ཟབ་མོ་ཉམས་སུ་ལེན་པའི་ཆོས་སྒོ་གི་ཆེད་དུ་རྡོ་རྗེ་ཕག་མོ་ལྷ་ལྔའི་བྱིན་རླབས་ཙམ་ཞིག་འདོན་གྱི་འདུག་འདི་འདི་ནས་བཀག་པ་རེད། བྱས་ཙང་དེ་ནི་སྡོམ་གསུམ་གྱི་གཞུང་འདི་ལ་སྐྱོན་མེད་ཟེར་ན་འདུག་སེ་ལན་སྤྲད་ཀྱི་འདུག་ད་དེ་རེད། ཨ་ནི་དྲི་བ་56པ། རྡོ་རྗེ་ཕག་མོའི་བྱིན་རླབས་ལས་སྡོམ་པ་འབོགས་པའི་ཆོ་ག་དང་དཀྱིལ་འཁོར་དུ་ནི་དབང་བསྐུར་རང་ལུགས་ལ་ཡང་མི་བཞེད་དམ་ཟེར་ཏེ། ད་དེ་ནས་གོང་དུ་ད་སྡོམ་གསུམ་གཞུང་གི་དངོས་བསྟན་ལ་ད་འོ་རེད། ད་མདོར་ན་རྡོ་རྗེ་ཕག་མོའི་བྱིན་རླབས་དེ་སྡོམ་པ་འབོགས་པའི་ཆོ་ག་ཡང་མ་རེད། དེ་ནས། ཁོ་ལ་དཀྱིལ་འཁོར་དང་དབང་བསྐུར་གྱི་ཆོ་ག་མཚན་ལྡན་ཡོད་མ་རེད་ཟེར་ནས་ད་སྡོམ་གསུམ་གྱི་དངོས་བསྟན་ལ་བྱུང་བ་ནང་བཞིན་རེད་བ། ཨ་ནི་དྲི་བ་དེ་བཏང་ཡོང་དུས་གང་ལ་རྡོ་རྗེ་ཕག་མོའི་བྱིན་རླབས་ལ་དེ་ནས་སྡོམ་པ་འབོགས་པའི་ཆོ་ག་ང་རང་ཚོ་གི་ལུགས་ལ་རྡོ་རྗེ་ཕག་མོ་ལ་སྡོམ་པ་འབོགས་པའི་ཆོ་ག་ཅིག་ཁས་ལེན་གྱི་མ་རེད་པས་ཟེར་བ་དྲི་བ་གཅིག་འདི་རེད། ཅེས་ད། རྡོ་རྗེ་ཕག་མོའི་བྱིན་རླབས་ལས་སྡོམ་པ་འབོགས་པའི་ཆོ་ག་དང་ཟེར་དུས། ཡང་ན་རྡོ་རྗེ་ཕག་མོའི་བྱིན་རླབས་ལས་ཟེར་ན། རྡོ་རྗེ་ཕག་མོའི་བྱིན་རླབས་ལ་བརྟེན་ནས་སྡོམ་པ་འབོགས་པའི་ཆོ་ག་ཅིག་ང་རང་ཚོའི་ལུགས་ལ་ཁས་ལེན་གྱི་མ་རེད་པས་ཟེར་བ་གཅིག་རེད། ཨ་ནི་རྡོ་རྗེ་ཕག་མོའི་བྱིན་རླབས་ལ་དཀྱིལ་འཁོར་ཅིག་ཡོད་པ་རང་ལུགས་ལ་ཡང་ཁས་ལེན་གྱི་མ་རེད་པས་ཟེར་བ་རེད། ད་དེ་ནས་རེད། དེ་ནས་རྡོ་རྗེ་ཕག་མོའི་བྱིན་རླབས་ལ་སྨིན་བྱེད་ཀྱི་དབང་བཞི་བསྐུར་བ། རྡོ་རྗེ་ཕག་མོའི་བྱིན་རླབས་ལ་དབང་བཞི་བསྐུར་བ་ཅིག་རང་ལུགས་ལ་ཡང་མི་བཞེད་དམ། རང་ལུགས་ལ་ཡང་ཁས་ལེན་བྱེད་ཀྱི་མ་རེད་པས་ཟེར་བ། ད་དམིགས་ཡུལ་འདི་རེད། ང་རང་ཚོ་ད་ལྟ་དེ་མཁའ་སྤྱོད་ཀྱི་བྱིན་རླབས་དེ་ལ་ཡོད་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་བྱིན་རླབས་དེ་ལ་ད་ཧོབ་སྟེ་ལྟ་དུས་དེ་ནས་རིགས་ལྔའི་སྡོམ་གསུམ་ཡོད་པ་ཡིན་དུས་སྡོམ་པ་འབོགས་པའི་ཆོ་ག་ཅིག་ཡོད་རེད། སིནྡྷུ་རའི་དཀྱིལ་འཁོར་དུ་དབང་བསྐུར་བྱས་པ་ཡིན་དུས་དཀྱིལ་འཁོར་ཅིག་ཡོད་རེད། ཨ་ནི་དབང་བཞི་གི་དོད་ཚང་གི་ཡོད་པ་ཡིན་དུས་དབང་བཞི་ཡང་བསྐུར་གི་ཡོད་རེད། བྱས་ཙང་འདི་ད་རྡོ་རྗེ་ཕག་མོ་ལ་མེད་ན་རྡོ་རྗེ་རྣལ་འབྱོར་མ་ལ་ཡོད་དགོས་ཡ་མི་འདུག་ཟེར་གི་རེད། ད་དམིགས་ཡུལ་འདི་རེད། དགག་པ་གཙོ་བོ་དྲི་བ་བཏང་ས་འདྲ་པོ་དེ། གལ་སྲིད་རྡོ་རྗེ་ཕག་མོ་ལ། ད་འདི་གཙོ་བོ་ལབ་ཡ་འདྲ་པོ་དེ། རྡོ་རྗེ་ཕག་མོ་ལ་སྡོམ་པ་འབོགས་པའི་ཆོ་ག་དཀྱིལ་འཁོར་དབང་བསྐུར་མེད་ན། ཨ་ནི་མཁའ་སྤྱོད་བྱིན་རླབས་ལ་འདི་ཚོ་ཚང་མ་དགོས་ས་མ་རེད་ཟེར་ལབ་ཡའི་ཆེད་དུ་རེད། མདོར་ན་ང་རང་ཚོ་ལ་འདིར་རྡོ་རྗེ་ཕག་མོའི་བྱིན་རླབས་ལ། ད་སྡོམ་པ་འབོགས་པའི་དེ་ནས་རིགས་ལྔའི་སྡོམ་གསུམ་གྱི་ཆོ་ག་ཅིག་ཡོད་པའི་བཟོ་རེ་བཤད་པ་རེད། བྱས་ཙང་མདོར་ན་དྲི་བ་བཏང་དུས། རྡོ་རྗེ་ཕག་མོའི་བྱིན་རླབས་ལས་ཟེར་དུས། རྡོ་རྗེ་ཕག་མོའི་བྱིན་རླབས་དེ་ང་རང་ཚོ་གི་ལུགས་སྲོལ་ལ། རྡོ་རྗེ་ཕག་མོའི་བྱིན་རླབས་ལ་བརྟེན་ནས། དེ་ནས་སྡོམ་པ་འབོགས་པའི་ཆོ་ག་ཡང་ན་རྡོ་རྗེ་ཕག་མོའི་བྱིན་རླབས་ལས་སྡོམ་པ། རྡོ་རྗེ་ཕག་མོའི་བྱིན་རླབས་ལ། རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་འབོགས་པའི་ཆོ་ག་དང་ཟེར་དུས། ཨ་ནི་ང་རང་ཚོའི་ལུགས་སྲོལ་ལ་རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་འབོགས་པའི་ཆོ་ག་སྦྱར་བ་ཅིག་ཡོད་མ་རེད་པས་ཟེར་བ་རེད། དཀྱིལ་འཁོར་དང་ཟེར་ན། ཨ་ནི་རྡོ་རྗེ་ཕག་མོའི་བྱིན་རླབས་ལ་དཀྱིལ་འཁོར་ཡོད་མ་རེད་པས་ཟེར་བ་རེད། ང་རང་ཚོའི་ལུགས་སྲོལ་ལ། ཨ་ནི་རྡོ་རྗེ་ཕག་མོའི་བྱིན་རླབས་ལ་དབང་བཞི་བསྐུར་བ་ཅིག་རང་ལུགས་ལ་ཡང་མི་བཞེད་དམ། ང་རང་ཚོ་ཡང་ཁས་ལེན་བྱེད་ཀྱི་མ་རེད་པས་དྲི་བ་བཏང་བ་རེད། ཞེས་པའི་ལན་ཟེར་བ་རེད། ད་འདི་ཀུན་མཁྱེན་གྱིས་ཏན་ཏན་རང་ད་ག་རང་གསུངས་པ་རེད། པཎ་ཆེན་རིན་པོ་ཆེ་ཁོ་རང་ད་ག་རང་བསམ་བློ་ཀུན་མཁྱེན་གྱི་པཎ་ཆེན་གྱི་བསམ་པ་ནང་བཞིན་ཀུན་མཁྱེན་དེ་འགྲིག་ཞིག་འདུག་ཞེས་པའི་ལན་ནི། སིནྡྷུ་རའི་དཀྱིལ་འཁོར་དུ་ཟེར། ད་སིནྡྷུར་ཟེར་ཏེ་སིནྡྷུ་ར་ལབ་རྒྱུ་མི་འདུག་ད་རྒྱ་གར་ལ་སླེབས་ཚར་བ་ཡིན་དུས་ལབ་ན་སིནྡྷུར་ལབ་དགོས་འདུག་བ། འདི་སིནྡྷུ་ར་ལབ་ན་སིནྡྷུ་བླུགས་ས་དེ། སིནྡྷུར་བླུགས་ས་དེ་ལ་སིནྡྷུ་ར་ཟེར་བ་རེད། སིནྡྷུར་ཟེར་ད་ལྟ་མཚལ་དམར་པོ་དེ་རེད་བ། ཚོས་དམར་པོ་དེ་རེད། ད་སྐྱེ་དམན་དེ་ཚོ་གི་ཆང་ས་བརྒྱབ་ཡོད་པའི་མཚོན་བྱེད་ཁྱོ་ག་མ་ཤི་བ། དེ་ནས་ད་ལྟ་སྐྱེ་དམན་དེ་གི་ཁྱོ་ག་མ་ཤི་བར་བསྡད་དེ་ཡོད་པའི་མཚོན་བྱེད་ལ་སྐྲ་མཚམས་ལ་མཚལ་དམར་པོའི་རྟགས་རྒྱབ་རྒྱུ་དེ་ལ་སིནྡྷུར་ཟེར་གི་རེད་བ། དེ་རེད། སིནྡྷུར་ཟེར་ད་མཚལ་དམར་པོ་གི་ཚོམ་བུ་བཀོད་པའི་དཀྱིལ་འཁོར་ཅིག་ཡོད་རེད་བ། ཨ་ནི་སིནྡྷུར་གྱི་དཀྱིལ་འཁོར་ཟེར་བ་རེད། སིནྡྷུར་ཟེར་བ་རེད། ཨ་ནི་སིནྡྷུ་ར་ལབ་ན་དེ་ལྟ་བུའི་སིནྡྷུར་མཚལ་དམར་པོ་བླུགས་ས་དེ་ལ་ཟེར་གི་རེད། ཟེར་བ་ད་མདོར་ན་སིནྡྷུར་དཀྱིལ་འཁོར་ཟེར། སིནྡྷུ་རའི་དཀྱིལ་འཁོར། དེ་ནི་མཚལ་དམར་པོ་གི་ཚོམ་བུ་བཀོད་བཞིན་པའི་དཀྱིལ་འཁོར་གཅིག་ཏུ་ཟེར་བ་རེད། ཨ་ནི་སློབ་མ་བཅུག་དབང་བྱིན་རླབས་ཞུ་མཁན་གྱི་སློབ་མ་བཅུག་ནས་དེ་ནས་བྱིན་རླབས་མཛད་ཀྱི་ཡོད་རེད། དེ་འདྲའི་བྱིན་རླབས་མཛད་པའི་སྐབས་སུ་དབང་བཞི་ཡི་ཐ་སྙད་ཙམ་ཞིག་ཡོད་རེད། དབང་བཞི་ཡི་ཐ་སྙད་ཙམ་ཞིག་བུམ་དབང་ལ་སོགས་པའི་དབང་བཞི་ཡི་ཐ་སྙད་ཙམ་ཞིག་ཡོད་པ། དེང་སང་བླ་མ་བརྒྱུད་པ་རྣམས་ཀྱི་ཕྱག་ལེན་ལ་ཡོད་པ་འདི་ལ། ཨ་ནི་ཁྱོད་རང་གིས་རྡོ་རྗེ་ཕག་མོའི་བྱིན་རླབས་ལ། སྡོམ་པ་འབོགས་པའི་ཆོ་ག་དང་། དཀྱིལ་འཁོར་དང་ནི་དབང་བསྐུར་བ་རང་ལུགས་ལ་ཡང་མི་བཞེད་དམ་ཞེས་ཟེར་བ་ཡིན་ན་ནི། དེ་ལ། དེ་ནས་སྡོམ་པ་འབོགས་བྱེད་ཀྱི་སྨིན་བྱེད་ཀྱི་དབང་བསྐུར་བའི་ཆོ་ག་ཞིག་ད་རྩ་ནས་མ་རེད་ཟེར་བ་རེད། དེ་རེད་བ། དེ་ལ་ཟེར་བ་ཡིན་ན་ནི། སྔགས་སྡོམ་གསར་དུ་འབོགས་པའི་ཆོ་ག་མ་ཡིན་ཟེར། དེ་ལྟ་བུའི་བྱིན་རླབས་དེ། བྱིན་རླབས་ཞུ་མཁན་གྱི་སློབ་མ་ལ་སྔགས་སྡོམ་གསར་དུ་འབོགས་པའི་ཆོ་ག་ཞིག་ད་མ་རེད་ཟེར་བ་རེད། དེ་རེད་དེ་རེད། བྱས་ཙང་སྔགས་སྡོམ་གསར་དུ་འབོགས་པའི་ཆོ་ག་མ་རེད་ཟེར་བ། ག་རེ་རེད་ཟེར་ན། སྔར་སྡོམ་པ་ཐོབ་ཟིན་པ་ལ་ཟེར་དུས། སྔར་སྔགས་སྡོམ་དཔེར་ན་ད་རྡོ་རྗེ་རྣལ་འབྱོར་མའི་བྱིན་རླབས་ལྟ་བུ་ཡིན་ན་ནི། སྔར་དེ་ནས་འཁོར་ལོ་བདེ་མཆོག་ལུས་ངག་དྲོད་གསུམ་གྱི་དཀྱིལ་འཁོར་གང་རུང་གཅིག་ཏུ་དེ་ནས་དབང་ཞུས་སྔགས་སྡོམ་ཐོབ་ཟིན་པའི་གང་ཟག་དེ་ལ། དེ་ནས་ཡེ་ཤེས་པ་སྐྱེ་བའི་སྣ་འདྲེན་དུ་དེ་ནས་མཁའ་སྤྱོད་ཀྱི་བྱིན་རླབས་ཙམ་ཞིག་འདོན་གྱི་ཡོད་པ་ཡིན་པར་རྗེ་བཙུན་རིན་པོ་ཆེ་གིས་རྩ་ལྟུང་འཁྲུལ་སྤོང་དང་། དེ་ནས་བསྟན་བཅོས་སྡོམ་གསུམ་རབ་དབྱེ་འདི་གཉིས་ཆར་དུ་གསལ་བར་གསུངས་པ་རེད་ཟེར་བ་རེད། སྡོམ་གསུམ་ལས་འདིར་བ། རྡོ་རྗེ་ཕག་མོ་ཉིད་ལས་ཀྱང་། དབང་བསྐུར་ཐོབ་ཅིང་དམ་ཚིག་ཉིད། དེ་ལ་བྱིན་རླབས་བྱ་ཞེས་གསུངས་ཟེར་དུས། དེ་ལ་དེ་ནས་དབང་ཐོབ་ཚར་བ་ཅིག་ལ་བྱིན་རླབས་དགོས་རེད་གསུངས་པ་རེད། བྱས་ཙང་བསྟན་བཅོས་འདི་གཉིས་ཆར་གསལ་བར་གསུངས་བཞིན་དུ། ད་དུང་དེ་ནས་པཎ་ཆེན་རིན་པོ་ཆེ་ཀྱིས་དེ་ནས་དྲི་བ་བཏང་གི་རེད་བ། རྡོ་རྗེ་ཕག་མོའི་བྱིན་རླབས་ལ། སྡོམ་པ་འབོགས་པའི་ཆོ་ག་དང་། དཀྱིལ་འཁོར་དང་ནི་དབང་བསྐུར་བ། རང་ལུགས་ལ་ཡང་མི་བཞེད་དམ་ཟེར་ནས་དྲིས་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། རེད། ཆ་གཅིག་ནས་བདེན་ཀྱང་། ཆ་གཅིག་ནས་བདེན་ཀྱང་བདེན་འདི་འདྲ་མང་པོ་ཡོད་ཟེར་ན། ཟུར་གཅིག་ནས་བདེན་པ་འདྲ་བོ་འདུག་སྟེ། དེ་ནས་ཟུར་གཅིག་ནས་བདེན་པ་འདི་འདྲ་མང་པོ་ཡོད་པ་དེ་ཚོ་ཆ་ཚང་ལ་སྦྱར་ནས་ཁྱེར་སོང་བ་ཡིན་ན། དེ་ནས་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་བ་རེད། དེ་རེད། ད་དེ་ནས་ཁྱེད་རང་གིས་དེ་ལ་ག་སོ་རེད། དེར་རྒྱུན་བཤགས་དང་རིགས་ངན་སྡོམ་གསུམ་ཡོད་པས་འགྱུར་རོ་སྙམ་ན་ཟེར་དུས། ད་དེ་རེད། གལ་སྲིད་ཁྱེད་རང་གིས་དེ་ནས་མཁའ་སྤྱོད་མའི་བྱིན་རླབས་ཀྱི་ནང་དུ་དེར་ཟེར། མཁའ་སྤྱོད་མའི་བྱིན་རླབས་དེར་དེ་ནས་རྒྱུན་བཤགས་ཡོད་རེད། དཔེར་ན་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ལ་སོགས་པའི་རྒྱུན་བཤགས་དང་། དེ་ནས་སྲས་བཅས་སངས་རྒྱས་ཐམས་ཅད་ལ་ལ་སོགས་པའི་རིགས་ངན་སྡོམ་གསུམ་ཡོད་པ་ཡིན་དུས། ཨ་ནི་མཁའ་སྤྱོད་ཀྱི་བྱིན་རླབས་ལྟ་བུ་དེ། བྱིན་རླབས་ཞུ་མཁན་གྱི་གང་ཟག་ལ་སྡོམ་པ་གསར་དུ་འབོགས་པའི་ཆོ་གར་འགྱུར་རོ་ཞེས་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད། དེ་འདྲ་བ་ནི་ཟེར། ད་ལྟ་མཁའ་སྤྱོད་ཀྱི་བྱིན་རླབས་ལ་ཡོད་པའི་ཨ་ནི་རྒྱུན་བཤགས་དང་རིགས་ངན་སྡོམ་གསུམ་དེ་འདྲ་བ་གཅིག་མངོན་རྟོགས་རེ་རེ་ཟེར་ཏེ། ལྷ་ཡི་མངོན་རྟོགས་རེ་རེ་བསྒོམས་པའི་སྔོན་འགྲོ་ལ་ཡང་ཡོད་དགོས་པས་ཟེར་བ། དཔེར་ན་འབྱུང་འདུལ་ལྟ་བུ་ཅིག་བསྒོམས་པ་ཡིན་ན་ཡང་ནི། རྒྱུན་བཤགས་དེ་འདྲ་ཅིག་ཡོད་རེད། དཔེར་ན་ཀྱེ་རྡོ་རྗེའི་མངོན་རྟོགས་བསྒོམས་པ་ལྟ་བུ་ཡིན་ནའི་རེད། འཁོར་ལོ་བདེ་མཆོག་གི་མངོན་རྟོགས་བསྒོམས་པ་ཡིན་ནའི་རེད། གསང་བ་འདུས་པའི་མངོན་རྟོགས་བསྒོམས་པ་ཡིན་ནའི་རེད། ཨ་ནི་སྔོན་འགྲོ་ཚོགས་བསགས་ཀྱི་སྐབས་སུ། དེ་ནས་ད་དེ་རུ་ག་སོ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ལ་སོགས་པའི་རྒྱུན་བཤགས། སྲས་བཅས་སངས་རྒྱས་ཐམས་ཅད་དང་ལ་སོགས་པའི་སྡོམ་གསུམ་ཡོད་པ་ཡིན་དུས། ཨ་ནི་སྒྲུབ་ཐབས་ཐམས་ཅད་ཀྱང་སྡོམ་པ་གསར་དུ་འབོགས་པའི་ཆོ་ག་ཡིན་པ་ཉིད་དུ་འགྱུར་འགྲོ་གི་རེད། དེ་འདྲ་ཁྱེད་རང་ཁས་ལེན་བྱེད་ཀྱི་ཡིན་པས་ཟེར་བ་རེད། རེད། འདི་རེད། ད་བྱས་ཙང་དེ་ཡིན་དུས་ད་གང་ལྟར་པཎ་ཆེན་རིན་པོ་ཆེ་འདིའི་སྐབས་སུ་དྲི་བ་གཏོང་ཡ་འདི་འདི་རེད། ག་སོ་རེད། རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་འབོགས་པའི་ཆོ་ག་ཅིག་ ཁྱེད་རང་ང་རང་ཚོས་ཁས་ལེན་བྱེད་ཀྱི་མ་རེད་པས་ཟེར་བ་རེད། འདི་བསམ་བློ་བཏང་ཡ་ག་རེ་ཟེར་ན། མཁའ་སྤྱོད་ཀྱི་བྱིན་རླབས་ཀྱི་ནང་ལ་ཨ་ནི་རྒྱུན་བཤགས་དང་རིགས་ངེས་སྡོམ་གསུམ་ཡོད་དེ་ཡོད་རེད། ཡོད་པ་ཡིན་དུས་འདི་སྡོམ་པ་འབོག་པའི་སྡོམ་པ་གསར་དུ་འབོག་པའི་ཆོ་ག་རེད་འདུག་བསམ་པ་ལྟ་བུ་ཅིག་བྱུང་ནས་ཨ་ནི་བྲིས་པ་རེད། ཨ་ནི་མཁའ་སྤྱོད་ཀྱི་བྱིན་རླབས་ལྟ་བུ་ལ་སིནྡྷུ་རའི་དཀྱིལ་འཁོར་དུ་ཨ་ནི་དབང་བསྐུར་བ་ཡིན་དུས་དཀྱིལ་འཁོར་ཅིག་ཡོད་བསྡད་ཀྱི་ཡོད་རེད། ཨ་ནི་དབང་བཞི་གི་དོད་ཅིག་ཡོད་པ་ཡིན་དུས་དབང་བསྐུར་བ་ཡང་ཡོད་རེད། དེ་འདྲ་ཡོད་པ་ནང་བཞིན་ཨ་ནི་རྡོ་རྗེ་ཕག་མོ་ལ་ཡང་སྡོམ་པ་འབོག་པའི་ཆོ་ག་དཀྱིལ་འཁོར་དབང་བསྐུར་ང་རང་ཚོ་ཡང་ག་ནས་ཁས་ལེན་པའི་རྒྱུ་མཚན་མཚུངས་པ་རེད་བ་ཟེར་བྲིས་ཀྱི་ཡོད་རེད་དེ། དེ་ཀུན་མཁྱེན་གྱིས་གསུངས་དེ་བདེན་པ་རེད། རྡོ་རྗེ་ཕག་མོ་ཡིན་ནའི་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཡིན་ནའི་རེད། བྱིན་རླབས་ནང་ལ་དེ་ནི་ཡོད་པའི་ད་རྒྱུན་བཤགས་དང་སྡོམ་གསུམ་དེ་ཚོ་དེ་ནི་སྡོམ་པ་གསར་དུ་འབོག་བྱེད་ཀྱི་ཆོ་ག་ཅིག་དང་མ་རེད་ཟེར་བ་རེད། དེ་ཡིན་ན་ཧ་ཅང་ཐལ་འགྲོ་གི་རེད། སྒྲུབ་ཐབས་ཚང་མ་ཡང་སྡོམ་པ་གསར་དུ་འབོག་བྱེད་ཀྱི་ཆོ་ག་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད། ལབ་པའི་ངོ་མ་དེ་དེ་རེད་བ། ཨ་ནི་བྱས་ཙང་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་གིས་དྲི་བ་དྲིས་པའི་ད་དྲི་བ་གཏོང་དགོས་པའི་རྒྱུ་མཚན། མ་དྲིས་ན་སྐྱོན། ཨ་ནི་ངོས་ལེན་གསུམ་སྤྲད་ཀྱི་འདུག་བ། ཁོང་གིས་འདི་གསུང་གི་འདུག་ད་ལྟ་དེ། སྡོམ་གསུམ་ནང་ལ་ལ་ལ་རྡོ་རྗེ་ཕག་མོ་ལ་ཞེས་པ་ནས་འགོ་བཙུགས་ནས། རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་འབོག་ཀྱང་ཆགས་མི་འགྱུར་ཞེས་པའི་བར་དུ། སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་བསམ་བློ་བཏང་བཞག་པ་ཡིན་ན། རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་བཟུང་བའི་ཆོ་ག་དང་། ཨ་ནི་དབང་གི་ཆོ་ག་མེད་པ་དང་དེ་འདྲ་ཡོད་པ་བཟོས་པ་ཡིན་ན་ཡང་སྡོམ་པ་ཆགས་ཀྱི་མ་རེད་ཅེས་གསུངས་པ་འདྲ་བོ་འདུག་བྱས་ཙང་དྲི་བ་བཏང་པ་ཡིན་ཟེར་བ་རེད། ད་དེ་དྲིས་པའི་གཞི་འདྲ་བོ་འདི་རེད། དྲི་བ་གཏོང་དགོས་པའི་རྒྱུ་མཚན་འདྲ་བོ་དེ། ག་རེ་ཟེར་ན་སྡོམ་གསུམ་གྱི་གཞུང་ནང་ལ་ལ་ལ་རྡོ་རྗེ་ཕག་མོ་ལ་ཞེས་པ་ནས་འགོ་བཙུགས་ནས་རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་འབོག་ཀྱང་ཆགས་མི་འགྱུར་ཞེས་པའི་ཚིག་གི་དངོས་བསྟན་ཙམ་ལ་བསམ་བློ་བཏང་བཞག་པ་ཡིན་ན། དེ་ནས་རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་བཟུང་བའི་ཆོ་ག་ཡང་ཡོད་མ་རེད། རྡོ་རྗེ་ཕག་མོའི་བྱིན་རླབས་ལ་དབང་གི་ཆོ་ག་ཡང་ཡོད་མ་རེད་ཟེར། གལ་སྲིད་རྡོ་རྗེ་ཕག་མོའི་བྱིན་རླབས་ལ་དེ་ནས་སྡོམ་པ་བཟུང་བའི་ཆོ་ག་དང་དབང་གི་ཆོ་ག་སྦྱར་བ་ཡིན་ན་ཡང་སྡོམ་པ་ཐོབ་ཀྱི་མ་རེད་ཅེས་གསུངས་པ་ཅིག་ཡོད་པ་ཡིན་དུས། ཨ་ནི་དེའི་རྐྱེན་བྱས་པས་ད་ལྟའི་དྲི་བ་དེ་ཚོས་བཏང་པ་ཡིན་ཟེར་བ་རེད། ད་མ་དྲིས་ན་སྐྱོན་ཡོད་རེད་ཟེར་ན། མ་དྲིས་ན་སྐྱོན་ཡོད་རེད། ད་མ་དྲིས་ན་རང་ལུགས་མཁའ་སྤྱོད་བྱིན་རླབས་སྟེང་དུ་བླུག་གི་ཡོད་རེད། རང་ལུགས་མཁའ་སྤྱོད་ཅིག་ད་དེ་རེད། དེ་ནས་རྡོ་རྗེ་ཕག་མོའི་མདོར་ན་རྡོ་རྗེ་ཕག་མོའི་བྱིན་རླབས་ལ་སྡོམ་པ་འབོག་པའི་ཆོ་ག་དབང་བསྐུར་དཀྱིལ་འཁོར་ད་དེ་ཚོ་ཚང་མ་ཡོད་ན་ཡང་ཡོད་མི་ཆོག་ཡོད་ན་ཡང་སྡོམ་པ་ཐོབ་པ་ལ་ཕན་གྱི་མ་རེད་ལབ་བཞག་པ་ཡིན་ན། ཨ་ནི་རང་ལུགས་ཀྱི་སྟེང་དུ་ཚུར་ལོག་ཡོང་གི་འདུག་ཟེར་བ་རེད། ང་རང་ཚོ་གི་རང་ལུགས་ལ་ཡང་ནཱ་རོ་མཁའ་སྤྱོད་ཀྱི་བྱིན་རླབས་ལ་རིགས་ལྔའི་སྡོམ་པ་འཛིན་པའི་ཆོ་ག་ཡང་ཡོད་རུང་གི་མ་རེད། ག་རེ་ཟེར་ན་རྡོ་རྗེ་ཕག་མོའི་བྱིན་རླབས་ལ་མི་འདུག་ཨང་ཟེར་བ་རེད། ཨ་ནི་དབང་གི་ཆོ་ག་ཡང་ཡོད་རུང་གི་མ་རེད། ག་རེ་ཟེར་ན་རྡོ་རྗེ་ཕག་མོའི་བྱིན་རླབས་ལ་མི་འདུག་ཨང་ཟེར་བའི་དེ་འདྲའི་འགོག་རྐྱེན་ཅིག་བྱུང་བའི་ཉེན་ཁ་ཡོད་རེད། བྱས་ཙང་དྲི་བ་དེ་མ་དྲིས་ན་སྐྱོན་ཡོད་རེད་ཟེར་བ་རེད། ད་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར། ངོས་ལེན་འདི་རེད་ཟེར་བ་རེད། ད་ཀུན་མཁྱེན་དང་གཅིག་པ་གཅིག་རྐྱང་རེད། རང་ལུགས་རྡོ་རྗེ་རྣལ་འབྱོར་མའི་བྱིན་རླབས་དེ་ལ་སྡོམ་གསུམ་གྱི་ཆོ་ག་སྦྱར་ཡོད་རེད། དཔེར་ན་རང་ལུགས་མཁའ་སྤྱོད་མའི་བྱིན་རླབས་ལྟ་བུ་ལ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་བ་ལྟ་བུའི་རྒྱུན་བཤགས། སྲས་བཅས་སངས་རྒྱས་ཐམས་ཅད་དང་ལ་སོགས་པའི་སྡོམ་གསུམ་གྱི་ཆོ་ག་ཡོད་རེད། འདི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས་མ་རེད་གསུངས་འདུག་ག་རེ་རེད་ཟེར་ན། དེ་ནས་འཁོར་ལོ་བདེ་མཆོག་གི་ལུས་ངག་འབྲས་གསུམ་གྱི་དཀྱིལ་འཁོར་དུ་དབང་ཐོབ་ཟིན། རྒྱུད་ལ་དམ་ཚིག་དང་སྡོམ་པ་ཐོབ་ལ་མ་ཉམས་པ་ཞིག་ལ། དེ་ནི་མཁའ་སྤྱོད་བྱིན་རླབས་དེ་བྱ་བ་རེད། གཞན་ལ་བྱེད་རུང་གི་མ་རེད་ཟེར་བ་རེད། ཡིན་ན་ཡང་ད་རིགས་ལྔའི་སྡོམ་གསུམ་ཡོད་པ་ཙམ་གྱིས་གོ་མི་ཆོད་པ་ལྟ་བུ་ཕན་མི་ཐོགས་པ་ལྟ་བུ་མ་རེད། རིགས་ལྔའི་སྡོམ་གསུམ་གྱི་ཆོ་ག་ཡོད་ན་ཡང་དེ་ནས་སྡོམ་པ་བཟུང་ཟིན་པ་གསལ་བཏབ་པ་ལ་བརྟེན་ནས་དེ་ནས་དབང་བཞི་མིང་ཆེན་གྱི་བྱིན་རླབས་དེ་ཆགས་པ་ལ་ཕན་ཐོགས་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་འདྲ་གི་མ་རེད་གསུངས་འདུག་ད་འདི་ལན་འདུག་སྟེར་གྱི་འདུག་ཁོང་གིས། ད་བྱས་ཙང་འདིའི་སྐབས་སུ་ཀུན་མཁྱེན་གྱི་ལན་དང་འདིའི་སྐབས་སུ་ཁོ་གཉིས་མཐུན་བསྡད་ཀྱི་འདུག་ཤེས་ན་མ་ཤེས་ན་ཨ་ནི་དེ་ཤེས་ཀྱི་འདུག་ཀུན་མཁྱེན་གྱིས་ད་ག་རང་རེད་ད། ཀུན་མཁྱེན་གྱིས་འདི་གསུང་གི་འདུག་བ། ཨ་ནི་ག་སོ་རེད། བྱིན་རླབས་དེ་མཁའ་སྤྱོད་ལྟ་བུའི་བྱིན་རླབས་དེ་དབང་གིས་སྨིན་ཟིན་པ་ཅིག་ལ་འདོན་ཡ་རེད་མ་གཏོགས། དབང་གིས་སྨིན་མ་ཟིན་པ་ལ་འདོན་ཡ་མ་རེད་ཟེར་བ་རེད། བྱིན་རླབས་ཀྱི་ནང་ལ་རིགས་ངེས་སྡོམ་གསུམ་ཡོད་པ་དེ་སྡོམ་པ་གསར་དུ་འབོག་ཆོག་མ་རེད་གསུངས་པ་རེད། དེ་ནང་བཞིན་པཎ་ཆེན་རིན་པོ་ཆེས་སྡོམ་པ་གསར་དུ་འབོག་ཆོག་མ་རེད་གསུངས་ནས། ཨ་ནི་ཁོ་གཉིས་མཐུན་བསྡད་ཀྱི་འདུག་འདི་སྐབས་ལ། རེད། དེ་རེད། ད་དེ་ནས་དྲི་བ། དེ་རེད། དྲི་བ་57པ། བྱིན་རླབས་ཆོས་སྐོར་མི་ཤེས་ན། རྫོགས་རིམ་འགའ་ཞིག་ཉན་པའི་སར། བྱིན་རླབས་ངེས་པར་མཛད་དེ་ཅི་ཟེར་བ། ད་འདིའི་སྐབས་སུ་མ་འདྲ་ཆེ་ཤོས་དེ། བྱིན་རླབས་ཡང་ཆོས་སྐུ་ཡིན། དབང་བསྐུར་ཡང་ཆོས་སྐུ་ཡིན་གསུང་གི་འདུག་ཀུན་མཁྱེན་གྱིས། ད་ལྟ་དེ་གསལ་པོ་ཞེ་པོ་ཅིག་གི། བྱིན་རླབས་ཆོས་སྐུ་ཡིན་ཀུན་མཁྱེན་གྱིས་གསལ་པོ་ཞེ་པོ་ཅིག་ཡོད་མ་རེད་དེ། བྱིན་རླབས་ཆོས་སྐུ་དང་དབང་བསྐུར་ཆོས་སྐུ་ཟེར་དེ་རང་ལུགས་ལ་ཁས་ལེན་མི་རུང་བ་འདྲ་བོ་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་སྤྱིར་བཏང་ནས་ཆོས་སྐུ་ཟེར་བའི་ཐ་སྙད་དེ་རྒྱུད་རྒྱ་གཞུང་ལ་ཡོད་མ་རེད། ཡིན་ན་ཡང་ཆོས་སྐུ་གི་དོན་དེ་བྱིན་རླབས་ལ་ཡང་ཚང་ཡོད་རེད། དབང་ལ་ཡང་ཚང་བསྡད་ཡོད་རེད་གསུངས་འདུག་ད་འདི་རེད། བྱས་ཙང་མདོར་ན་བྱིན་རླབས་ཆོས་སྐུར་མི་ཤེས་ན་ཟེར་ན་ད། དེ་ནས་བྱིན་རླབས་དེ་དེ་ནས་སྡོམ་གསུམ་གྱི་དགག་པ་བརྒྱབ་ས་དེ་ཚོ་གིས། སྔར་གསང་སྔགས་ལ་ཞུགས་མ་མྱོང་པ་གང་ཟག་ཅིག་ལ་གསང་སྔགས་ཀྱི་ཆོས་ཉམས་སུ་ལེན་པའི་སྒོ་འདྲ་བོ་ཅིག་ཕྱེ་བའི་ཆེད་དུ། ཨ་ནི་རྡོ་རྗེ་ཕག་མོའི་བྱིན་རླབས་ཅིག་འདོན་གྱི་ཡོད་རེད། འདི་བྱིན་རླབས་དེ་རྩ་ནས་འགྲིག་གི་མི་འདུག་ཟེར་ནས་དེ་ནི་གསུང་གི་ཡོད་རེད། ད་འདི་རེད། འདིའི་སྐབས་སུ་ཀུན་མཁྱེན་གསུངས་ན། དྲིས་པའི་དྲི་བ་གཏོང་བའི་གཞི་མི་འདུག་གསུངས། དྲི་གཞི་མི་འདུག་གསུངས་པ་རེད། པཎ་ཆེན་རིན་པོ་ཆེ་ཁོ་རང་གིས་དྲི་གཞི་ཁས་ལེན་གྱི་འདུག་དེ་རེད། དྲི་གཞི་འདི་ཡིན་གསུངས་འདུག་གཞན་ཕག་མོའི་བྱིན་རླབས་ལ་གསང་སྔགས་ཆོས་སྐོར་བྱེད་ན། གཞན་ཕག་མོའི་བྱིན་རླབས་ལ་གསང་སྔགས་ཆོས་སྐོར་བྱེད་པ་ནི་རྒྱུད་སྡེ་གང་ན་བཤད་པ་མེད་ཟེར་བ་འདིའི་སྟེང་དུ་དྲི་བ་བཏང་གི་ཡོད་གསུངས་འདུག་ད་ཀུན་མཁྱེན་གྱིས་འདི་ལ་དྲི་བ་གཏོང་བའི་གཞི་མི་འདུག་གསུངས་ཡོད་རེད། པཎ་ཆེན་ཁོ་རང་གིས་གསུངས་ན་འདི་ལ་དྲི་གཞི་ཡོད་གསུངས་འདུག་ག་རེ་ཟེར་ན། གཞན་ཡང་ཕག་མོའི་བྱིན་རླབས་ལ་གསང་སྔགས་ཆོས་སྐོར་བྱེད་པ་ནི་རྒྱུད་སྡེ་གང་ན་བཤད་པ་མེད་ཟེར་བའི་འདི་ལ་དྲི་བ་གཏོང་གི་ཡོད་གསུངས་འདུག་བྱས་ཙང་ཆོས་སྐོར་ཟེར་མཁན་དེ་རྒྱུད་སྡེ་གང་ན་བཤད་མི་འདུག་ཟེར་བའི་ཐ་སྙད་ལ་ཟེར་གྱི་རེད་མ་གཏོགས་དོན་ལ་ཟེར་གྱི་མ་རེད་གསུངས་འདུག་ཁོང་གིས། ད་འདྲ་ཆགས་པོ་འདྲ་གསུང་གི་འདུག་ཆོས་སྐོར་ཟེར་མཁན་དེ་རྒྱུད་སྡེ་གང་ན་ཡང་བཤད་པ་མེད་ཟེར་བ་དེ་པཎ་ཆེན་རིན་པོ་གསུངས་དུས། ཆོས་སྐོར་ཞེས་པའི་ཐ་སྙད་དེ་རྒྱུད་སྡེ་ན་ཡོད་མ་རེད་མ་གཏོགས་ཆོས་སྐོར་དོན་རྒྱུད་སྡེ་ན་ཡོད་རེད་གསུངས་པ། བྱས་ཙང་ད་ལྟའི་གཞན་རྡོ་རྗེ་ཕག་མོ་ལ་གསང་སྔགས་ཆོས་སྐོར་བྱེད་པ་ན་རྒྱུད་སྡེ་གང་ན་བཤད་པ་མེད་ཟེར་བ་འདི་སྐབས་ཀྱི་དྲི་བ་དེ་གཏོང་བའི་དྲི་གཞི་ཡིན་གསུངས་པ་རེད། ཀུན་མཁྱེན་གསུངས་ན་འདི་ལ་དྲི་གཞི་མི་འདུག་གསུངས་པ་རེད། ད་བྱས་ཙང་ག་རེ་ད། དྲི་གཞི་མེད་པའི་གཞུང་ཡིན་ནའི་རེད། པཎ་ཆེན་རིན་པོ་ཆེ་ལྟར་དུ་དྲི་བའི་གཞི་ཡིན་ནའི་རེད། དེ་ལ་དྲི་བ་བཏང་པ་རེད། ཨ་ནི་སྡོམ་གསུམ་ནང་ལ་གང་ལྟར་བྱིན་རླབས་དེ་ཆོས་སྐུ་རྩ་ནས་ཡོང་གི་མ། བྱིན་རླབས་ཆོས་སྐུ་བྱས་ཏེ། བྱིན་རླབས་ཟེར་མཁན་དེ། དེ་ནས་སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་ཡིན། འདིའི་གི་ཆོས་ཀྱི་གསང་སྔགས་ཀྱི་ཆོས་ཉམས་སུ་ལེན་རུང་གི་ཆོས་ཀྱི་སྒོ་ཕྱེ་ནས། ཨ་ནི་ནཱ་རོ་ཆོས་དྲུག་ལ་སོགས་པའི་ཆོས་ཐོག་ནས་ཉམས་སུ་ལེན་ཟེར་བའི་ཆོས་སྒོ་ཅིག་རྩ་ནས་ཁས་མི་ལེན་བྱས་པ་ཡིན་ན། བྱིན་རླབས་ཆོས་སྐུ་ཡིན་པ་དེ་རྩ་ནས་ཁས་ལེན་མི་བྱེད་པ་ཡིན་ན། རྫོགས་རིམ་འགའ་ཞིག་ཉན་པའི་སར་རང་ལུགས་ལ། དེ་ནས་ད་དཔེར་ན་བི་རོ་པའི་གཤེད་དམར་ལྟ་བུ། རྫོགས་རིམ་འགའ་ཞིག་ཉན་པའི་སར་རང་ལུགས་ལ་གྲུབ་ཆེན་བི་རོ་པའི་གི་གཤེད་དམར་ལྟ་བུའི་རྫོགས་རིམ། ཡང་ན་དེ་ནས་བདེ་མཆོག་དྲིལ་བུ་ལུགས་ཀྱི་རྫོགས་རིམ་ལྟ་བུ་ཉན་པར་བྱེད་པ་ལ། དེའི་སྔོན་དུ་བྱིན་རླབས་རེ་རེ་ངེས་པར་དུ་འདོན་པར་མཛད་པ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། ད་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་ཆོས་སྐུ་ཟེར་དེ། བྱིན་རླབས་ཡིན་ནའི་རེད། ག་རེ་ཡིན་ནའི་དེའི་སྔོན་དུ་འགྲོ་དགོས་མཁན་ཅིག་ལ་གསུང་གི་འདུག་ད་ཁོང་ད་འདི་རེད། བྱིན་རླབས་རྩ་ནས། བྱིན་རླབས་ཟེར་མཁན་དེ་ཆོས་སྒོ། ཆོས་ཀྱི་བྱིན་རླབས་ཟེར་མཁན་དེ་ཆོས་སྒོ་འབྱེད་པའི། བྱིན་རླབས་ཟེར་མཁན་དེ་ཆོས་སྒོ་འབྱེད་པ་ལ་རྩ་ནས་ཕན་མི་ཐོགས་མཁན་ཅིག་ཡིན་པ་ཡིན་ན། ང་རང་ཚོ་ལ་དེ་ནས་བི་རོ་པའི་གི་གཤེད་དམར་ལྟ་བུ། དེ་ནས་རྡོ་རྗེ་དྲིལ་བུ་ལུགས་ཀྱི་དེ་ནས་རྫོགས་རིམ་ལྟ་བུའི་ཉན་པའི་ཆེད་དུ་བྱིན་རླབས་རེ་རེ་ངེས་པར་དུ་འདོན་དགོས་འདུག་དེ་ག་རེ་རེད་ཟེར་བ་རེད། དེ་རེ་བ་བཅད་པའི་ལན་ནི་ཟེར་བ་རེད། དྭགས་པོ་བཀའ་བརྒྱུད་པ་དག་གི་ཆོས་སྒོའི་དོན་ཟེར་ན། དེ་དྭགས་པོ་བཀའ་བརྒྱུད་པ་དག་གི་ཟེར་ན་ད་དེ་དགག་པ་བརྒྱབ་ས་གཙོ་བོ་འབྲི་གུང་པ་ལ་སོགས་པ་རེད། ཨ་ནི་ད་དེ་རེ་བ་མིང་དེ་སྤྱི་མིང་བྱེ་བྲག་ལ་ཐོབ་སོང་བ་རེད། བྱས་ཙང་གང་ལྟར་དྭགས་པོ་བཀའ་བརྒྱུད་པ་དག་གི་ཆོས་སྒོའི་དོན་ཟེར་ན། སྡོམ་གསུམ་རབ་དབྱེའི་སྐབས་སུ་དགག་པ་བརྒྱབ་སའི་ཨ་ནི་མཁས་པ་དེ་ཚོའི་བཞེད་པ་ལ། དེ་ནས་འདི་ལབ་དགོས་རེད། ག་སོ་རེད། སྔར་གསང་སྔགས་ཀྱི་ཆོས་ཉམས་སུ་ རྩ་ནས་ལེན་མ་མྱོང་པ་གཅིག་ལ། གསང་སྔགས་ཀྱི་ཆོས་ཉམས་སུ་ལེན་རུང་དུ་བཟོ་བར་བྱེད་པའི་ཆེད་དུ། ཨ་ནི་ཕག་མོའི་བྱིན་རླབས་འདོན་གྱི་ཡོད་རེད། དེ་འདྲ་དེ་ཆོས་སྐུ་ཡིན་ཟེར་བའི་ཆོས་སྐུའི་དོན་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། སྔར་སྨིན་བྱེད་ཀྱི་དབང་མ་ཐོབ་ཀྱང་། སྔར་སྨིན་བྱེད་ཀྱི་དབང་བསྐུར་མཚན་ཉིད་པ་མ་ཐོབ་ན་ཡང་། བྱིན་རླབས་དེ་ཉིད་འདོན་པར་བྱེད་པས། ཨ་ནི་འདོན་ས་གང་ཟག་དེ་ནཱ་རོ་ཆོས་དྲུག་གི། ནཱ་རོ་ཆོས་དྲུག་ཉན་རུང་སྒོམ་རུང་བར་འདོད་པ་ལ། འདོད་ལ། དེ་འདྲའི་ཆོས་སྐུ། དེ་འདྲའི་བྱིན་རླབས། དེ་འདྲའི་ཆོས་སྐུ་ཡིན་པའི་བྱིན་རླབས་དེ་སྡོམ་གསུམ་རལ་པའི་སྐབས་དེར་མི་བཞེད་ཟེར་ན། འདི་ཁས་ལེན་བྱེད་ཀྱི་མིན་ཟེར་བ་རེད། འདི་ལ་བསམ་བློ་བཏང་ན། བྱིན་རླབས་ཆོས་སྐུ་ཡིན་པ་ཅིག་ཁས་ལེན་པའི་བཟོ་འདྲ་ཅིག་འདུག་ད་གང་ལྟར་པཎ་ཆེན་རིན་པོ་ཆེས་ཆོས་སྐུ་ཟེར་ན་ཐ་སྙད་ཁས་མི་ལེན་པར་དོན་ཁས་ལེན་གྱི་རེད་གསུངས་འདུག་ད་འདི་རེད། སྡོམ་གསུམ་ནང་ལ། ད་འདི་དཔེ་ལན་སྤྲད་ཡོང་དུས་གོང་ལ། བྱིན་རླབས་དེ་ཆོས་སྐུ་ཡིན་པ་རྩ་ནས་ཁས་ལེན་གྱི་མ་རེད་པས་དྲིས་པ་རེད། བྱིན་རླབས་ད་འདི་རེད་བ། བྱིན་རླབས་དེ་ཆོས་སྐུ་ཡིན་པ་རྩ་ནས་ཁས་ལེན་གྱི་མ་རེད་པས་ཟེར་དུས། སྡོམ་གསུམ་གྱི་དགག་པ་བརྒྱབ་ས་གི་ཆོས་ངག་གིས་འདོད་པའི་ཆོས་སྐུ་དེ་ཁས་ལེན་གྱི་མ་རེད་ཟེར་ལབ་པ་རེད། ག་རེ་ཟེར་ན། སྡོམ་གསུམ་གྱི་དགག་པ་བརྒྱབ་སའི་ཆོས་ངག་དེ་ཚོའི་སེམས་ལ་ཡོད་པའི་ཆོས་སྐུའི་དོན་དེ་སྔར་སྨིན་བྱེད་ཀྱི་དབང་ཐོབ་མ་སོང་། མ་ཐོབ་ན་ཡང་། བྱིན་རླབས་ཕག་མོའི་བྱིན་རླབས་ལྟ་བུ་བྱས་པས། དེ་ནི་ཆོས་ཀྱི་སྒོ་ཕྱེ་ཚར་བ། གསང་སྔགས་ཀྱི་ཆོས་ཀྱི་སྒོ་ཕྱེ་ཚར་བ་ཡིན་དུས། ནཱ་རོ་ཆོས་དྲུག་གི་ཆོས་ཉན་སྒོམ་རུང་བར་འདོད་དགོས། དེ་འདྲའི་བྱིན་རླབས། ཆོས་སྐུ་ཡིན་པའི་བྱིན་རླབས་ཀྱི་སྡོམ་གསུམ་གྱི་སྐབས་དེར་མི་བཞེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་པ་ཡང་། སྡོམ་གསུམ་གྱི་གཞུང་ཉིད་དུ་དེ་འདྲའི་ཆོས་སྐུ་དེ་བཀག་པའི་ལུང་དང་རིགས་པ་རྣམས་ལ་བལྟས་བཞག་པ་ཡིན་ན་གསལ་པོ་ཞེ་དྲག་རེད་ཟེར་བ་རེད། བྱས་ཙང་ཨ་ནི་བྱིན་རླབས་ཆོས་སྐུ་ཡིན་པར་མི་བཞེད་ཟེར་མཁན་དེ། གོང་དུ་བཤད་པ་ནང་བཞིན། སྔར་སྨིན་བྱེད་ཀྱི་དབང་ཐོབ་མ་ཟིན་ན་ཡང་། བྱིན་རླབས་ཙམ་བྱས་ནས་གསང་སྔགས་ཀྱི་ཆོས་ཀྱི་སྒོ་ཕྱེ་ནས། དེ་ནས་གསང་སྔགས་ཀྱི་ཆོས་ཟབ་མོ་ཉམས་སུ་ལེན་རུང་དུ་བཟོས་པའི་ཆོས་སྐུ་དེ་འདྲའི་སྐབས་འདི་ལ་ཁས་ལེན་བྱེད་ཀྱི་མ་རེད་ཟེར་བ་རེད། རེད། ཡིན་ན་ཡང་རང་ལུགས་ལ་ཤིན་ཏུ་སྤྲོས་མེད་དེ་བི་རུ་པ་གི་གཤེད་དམར་ལྟ་བུའི། དེ་ནས་ད་གཤེད་དམར་ལྟ་བུའི་ཟབ་ཆོས། དྲིལ་བུ་རིམ་ལྔ་སྟེ། དྲིལ་བུ་རིམ་ལྔ་སྟེ། བདེ་མཆོག་དྲིལ་བུ་ལུགས་ཀྱི་རྫོགས་རིམ་སོགས་རྫོགས་རིམ་འགའ་ཞིག་ཉན་པའི་སར། དེའི་སྔོན་དུ་བྱིན་རླབས་རེ་རེ་ངེས་པར་དུ་མཛད་ཀྱི་ཡོད་རེད་ཟེར་བ་རེད། རེད། ད་དེ་འདྲ་དེ་དེ་ནས་ཆོས་སྐུ་རེད་ལབ་ན་ཡང་། དེ་འདྲ་དེ་ཟེར། དེ་འདྲའི་དེ་ནས་རང་ལུགས་ཀྱི་རྫོགས་རིམ་འགའ་ཞིག་ཉན་པའི་སྔོན་དུ་བྱེད་རྒྱུའི་དེ་ནས་ད་བྱིན་རླབས་དེ་སྔར་གྱི་སྡོམ་གསུམ་གྱི་དགག་པ་བརྒྱབ་སའི་ཆོས་ངག་རྣམས་ཀྱིས་ཁས་ལེན་པའི་ཆོས་སྐུ་དེ་དང་དོན་གཏན་མི་གཅིག་དོན་རྩ་ནས་གཅིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། སྡོམ་གསུམ་གྱི་དགོངས་པ་ལ་དེ་ནས་བྱིན་རླབས་དེ་ཉིད་ཀྱི་སྔོན་དུ་སྨིན་བྱེད་ཀྱི་དབང་དུ་འགྲོ་དགོས་པར། སྨིན་བྱེད་ཀྱི་དབང་ཐོབ་དགོས་པར་ཁས་ལེན་བྱེད་ཀྱི་ཡོད་རེད། སྡོམ་གསུམ་གྱི་དགག་པ་བརྒྱབ་སའི་གི་བྱིན་རླབས་ཆོས་སྐུ་ཡིན་པར་ཁས་ལེན་དེ་ཚོ་གི་བྱིན་རླབས་འདོན་པའི་སྐབས། འདོན་པའི་སྔོན་དུ་སྨིན་བྱེད་ཀྱི་དབང་བསྐུར་འགྲོ་དགོས་པར་ཁས་ལེན་བྱེད་ཀྱི་ཡོད་མ་རེད། མ་འདྲ་བའི་ཁྱད་པར་འདི་ཡོད་རེད་ཟེར་བ་རེད། དྲི་བ་འདི་ཡང་གཞི་མེད་པ་ཙམ་ཟེར་ན། ད་ལྟའི་དྲི་བ་57པ་འདི་ཡང་དྲི་བའི་གཞི་སྡོམ་གསུམ་གཞུང་ལ་མེད་པ་ཙམ་བྲིས་བཞག་པ་རེད་འདུག་ཟེར་བ་རེད། དེ་རེད། དེ་རེད། ད་མདོར་ན་དེ་ལབ་གི་འདུག་ཨ། དེ་རེད། བྱས་ཙང་འདིའི་སྐབས་སུ་དེ་ནས་དྲི་གཞི་མི་འདུག་གསུངས་པར་ཀུན་མཁྱེན་གྱིས། ད་ཐུགས་དག་པོ་རེད། གསལ་པོ་ཞེ་པོ་ཅིག་ཡོད་མ་རེད། པཎ་ཆེན་ཁོ་རང་གིས་ཅིག་བསྒྲུབས་ཡོང་པ་རེད། དྲི་བའི་གཞི་ཡིན་གསུངས་པ་རེད། ད་དེ་རེད། མ་འདྲ་བ་ཆགས་ཡ་དེ་དེ་རེད། ད་འདིའི་སྐབས་སུ་པཎ་ཆེན་གྱིས་འདི་གསུངས་པ་འདུག་དྲིས་པའི་རྒྱུ་མཚན། མ་དྲིས་པའི་སྐྱོན། ཨ་ནི་དངོས་ལན་གསུམ་བཤད་ཀྱི་འདུག་འདིའི་སྐབས་སུ། ཨ་ནི་ད་དྲིས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། སྡོམ་གསུམ་ནང་ལ་ད་གིན་ཞུས་པ་ན་གཞན་ཡང་ཕག་མོའི་བྱིན་རླབས་ལ། གསང་སྔགས་ཆོས་འཁོར་བྱེད་པ་ན། རྒྱུད་སྡེ་གང་ན་བཤད་པ་མེད་ཞེས། སྡོམ་གསུམ་གྱི་ད་ལྟའི་ཚིག་རྐང་གསུམ་པོ་དེ་གི་གཞུང་དངོས་བསྟན་ལ་ཧོབ་སྟེ་བསམ་བློ་བཏང་ཤེས་པ་ཡིན་ན། ཕག་མོའི་བྱིན་རླབས་དེ་གསང་སྔགས་ཀྱི་ཆོས་སྐུ་ཡིན་པ་རྩ་ནས་ཡོང་ཐུབ་ཐབས་མེད་པའི་བཟོ་འདྲ་བཤད་པ་ཡིན་དུས། འདིའི་ཐོག་ནས་དྲི་བ་བཏང་པ་ཡིན་ཟེར་བ། ད་ལྟའི་དྲི་བ་དེ། མ་དྲིས་ནས་སྐྱོན་ཡོད་རེད་ཟེར། ག་རེ་ཟེར་ན། ཆོས་སྐུ་ཟེར་བ་ལ་དོན། ཆོས་སྐུ་ཟེར་བ་དེ་ལ་ཐ་སྙད་དང་དོན་གཉིས་ཡོད་རེད་ཟེར་བ་རེད། ཐ་སྙད་དེ་རྒྱུད་རྒྱ་གཞུང་ག་བ་ལ་ཡོད་མ་རེད། ཆོས་སྐུ་ཞེས་པའི་ཐ་སྙད་ཅིག་རྒྱུད་རྒྱ་གཞུང་གང་ནས་ཡོད་མ་རེད། བྱས་ཙང་དེ་ནས་རྡོ་རྗེ་ཕག་མོ་ལྟ་བུ་བྱིན་རླབས་དེ་ཆོས་སྐུ་ཡིན་ཞེས་པའི་བཤད་ན། ཐ་སྙད་དེ་འདྲའི་བཏགས་རུང་གི་མ་རེད་ཟེར་བ་རེད། ཡིན་ན་ཡང་ཆོས་འཁོར་གྱི་དོན་གཅིག་ངེས་པར་དུ་ཁས་ལེན་དགོས་ཀྱི་རེད་ཟེར་བ་རེད། དེ་དབང་ལ་ཡང་ཡོད་རེད། བྱིན་རླབས་ལ་ཡང་ཡོད་རེད་ཟེར་བ་རེད། དེ་ནས་དབང་དེ་ད་ཆོས་འཁོར་ཡིན་པར་ང་རང་ཚོ་ཚང་མས་ཁས་ལེན། རང་ལུགས་ལ་ཁས་ལེན་གྱི་ཡོད་རེད། དབང་ལ་ཆོས་འཁོར་གྱི་དོན་ཁས་ལེན་པ་བཞིན་དུ་བྱིན་རླབས་ལ་ཡང་ཆོས་འཁོར་དོན་ཁས་ལེན་དགོས་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་གསུངས་འདུག་པཎ་ཆེན་གྱིས། དཔེར་ན་གསང་འདུས་ཀྱི་རིག་མ་ལྟ་བུ་སྟོན་པར་བྱ་བ་ལ། སྔོན་དུ་གསང་འདུས་ཀྱི་དབང་གི་ཆོས་ཀྱི་སྒོ་ཕྱེ་དགོས་ཀྱི་ཡོད་རེད། ད་དེ་ལ་བྱས་ཙང་དེ་ཆོས་འཁོར་ཟེར་དེ། གཅིག་གི་ག་རེ་ཟེར་རེད། ད་གོ་སྐབས་སྤྲད་མཁན་བཟོ་ཅིག་ལ་བཤད་འགྲོ་གི་འདུག་བ། དཔེར་ན་པཎ་ཆེན་པ་གསུང་གི་འདུག་བ། དབང་ལ་ཆོས་འཁོར་དོན་ཚང་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། གསང་འདུས་རིག་མ་ལྟ་བུ་སྟོན་པར་བྱ་བ་ལ། དེའི་སྔོན་དུ་གསང་འདུས་ཀྱི་དབང་བསྐུར་ནས་རིག་མ་ཉམས་སུ་ལེན་པའི་ཆོས་ཀྱི་སྒོ་གྲོགས་དེ་ཕྱེ་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་བྱས་ཙང་དབང་ལ་ཆོས་འཁོར་དོན་ཚང་བཞག་ཟེར། ད་ག་ནང་བཞིན་བདེ་མཆོག་རིམ་ལྔ། བདེ་མཆོག་རིམ་བཞིའི་གདམས་ངག་ཉམས་སུ་ལེན་པ་ལ་ཡང་འཁོར་ལོ་བདེ་མཆོག་གི་དབང་ཐོབ་པ་སྔོན་དུ་ཕྱིན་ནས། འཁོར་ལོ་བདེ་མཆོག་གི་དབང་གི་ཆོས་སྒོ་ཕྱེ་ནས། གཞི་ནས་བདེ་མཆོག་གི་དབང་ཞུ་མཁན་གང་ཟག་དེ་བདེ་མཆོག་རིམ་ལྔ་དང་རིམ་བཞི་ལ་སོགས་པའི་གདམས་ངག་དེ་ཚོ་ཉམས་སུ་ལེན་རུང་གི་རེད་ཟེར་བ་རེད། དེ་རེད་དགོས་རེད། ད་ག་ནང་བཞིན་རྩ་དབུ་མའི་རྫོགས་རིམ་ལབ་པ་ལྟ་བུ། བཻ་རོ་གི་དེ་ནས་ཤིན་ཏུ་སྤྲོས་མེད་གཤེད་དམར་གྱི་ཁྲིད་ལྟ་བུ། བསམ་གྱིས་མི་ཁྱབ་པ་ལྟ་བུ། བདེ་མཆོག་དཀར་པོའི་ཁྲིད་ལ་སོགས་པའི་གདམས་ངག་མང་པོ་རྒྱས་པ་ལ་རང་རང་གི་ལུགས་ཀྱི་བྱིན་རླབས་རེ་རེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་བྱིན་རླབས་ལ་ཡང་ད་ཆོས་འཁོར་དོན་ཚང་དེ་ཡོད་རེད་ཟེར་བ་རེད། བྱིན་རླབས་ལ་ཆོས་འཁོར་དོན་ཚང་རེད། གལ་སྲིད་ཡང་ཁྱེད་རང་གི་བྱིན་རླབས་དེ་དེ་ནས། བྱིན་རླབས་དེ་ཐོབ་པར་བྱ་བ་ལ་དེའི་སྔོན་དུ་དབང་བསྐུར་མཚན་ཉིད་པ་སྔོན་དུ་འགྲོ་ཚར་བ་ཡིན་དུས། བྱིན་རླབས་དེ་ཆོས་འཁོར་ཡིན་པར་མི་བཞག་ཟེར་བ་ཡིན་ན། དེ་ནས་འོ་ན་ཀྱེ་རྡོ་རྗེའི་ལུས་དཀྱིལ་དུ་དབང་བསྐུར་བ་དེ་ཡང་། དེ་ནས་ཡང་དེ་ལ་ལྟོས་པའི་རིམ་གཉིས་ཀྱི་ཆོས་འཁོར་ཡིན་པ་ཆགས་ཀྱི་མ་རེད། དེའི་སྔོན་དུ་རྡུལ་ཚོན་གྱི་དཀྱིལ་འཁོར། ཕྱི་རྡུལ་ཚོན་དཀྱིལ་འཁོར་དུ་དབང་བསྐུར་ཐོབ་པ་སྔོན་དུ་ཕྱིན་ཚར་བ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ད་མདོར་ན་རང་ལུགས་ལ་དེ་ནས་ཆོས་འཁོར་གཅིག་གི་དོན་དག་ཁས་ལེན་དགོས་ཐུག་ས་རེད་ཟེར་བ་རེད། ཨ་ནི་ཆོས་འཁོར་ཟེར་མཁན་དེ་རྩ་ནས་ཁས་མ་བླངས་ན་ད་དྲི་བ་མ་བཏང་རང་བཏང་རེད། ག་རེ་ཟེར་ན། ཨ་ནི་རྡོ་རྗེ་ཕག་མོས་དང་པོ་དྲི་བ་གཏོང་བའི་གཞི་འདི་རེད་བ། དྲི་དགོས་པའི་རྒྱུ་མཚན་དེ། ཨ་ནི་རྡོ་རྗེ་ཕག་མོའི་བྱིན་རླབས་དེ་ཆོས་འཁོར་ཡིན་པ་རྩ་ནས་ཡོང་མི་ཆོག་པ་འདྲ་བོ་ཅིག་གསུངས་པ་ཡིན་དུས་དྲི་བ་བཏང་པ་ཡིན་ཟེར་བ་རེད། ཨ་ནི་མ་དྲིས་ན་སྐྱོན་བསྡད་ཀྱི་རེད་ཟེར་བ་རེད། མ་དྲིས་ན་དབང་དང་བྱིན་རླབས་གཉིས་དེ་ཆོས་འཁོར་མ་ཡིན་པ་ནང་བཞིན་ཆགས་འགྲོ་གི་རེད། དབང་དང་བྱིན་རླབས་གཉིས་ཆོས་འཁོར་མ་ཡིན་པ་ནང་ཆགས་སོང་ན། ཨ་ནི་དབང་དང་བྱིན་རླབས་གཉིས་ཆོས་འཁོར་ཡིན་པའི་རྣམ་གཞག་གཞན་གྱིས་དེ་ནས་ཐལ་འགྱུར་དུ་བཏང་ནས་བཀོད་སོང་ན་དེ་ལན་འཕྲོད་ཁག་པོ་བྱེད་ཀྱི་རེད་ཟེར་བ་རེད། ད་དངོས་ལན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། དེ་ནས་ད་དེར་དངོས་ལན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། དེ་ནས་རྫོགས་རིམ་ཟབ་མོ། དཔེར་ན་རྫོགས་རིམ་ཟབ་མོ་ད་བཻ་རོ་པ་གི་གཤེད་དམར་ལྟ་བུ། བདེ་མཆོག་དྲིལ་བུ་ལུགས་ཀྱི་རྫོགས་རིམ་ལྟ་བུ་ཉན་པ་ལ་རང་རང་གི་ལུགས་ཀྱི་རང་རང་ལ་ལྟོས་པའི་ཆོས་ཀྱི་སྒོ་དབྱེ་ཐབས་མི་འདྲ་བ་རེ་རེ་ཡོད་དགོས་ཀྱི་ཡོད་རེད། ཡོད་དགོས་ཀྱི་རེད། དེ་ལ་དེ་ནས་ད་ཆོས་ཀྱི་སྒོ་ཟེར་ལབ་པ་རེད་ཟེར་བ་རེད། ཆོས་ཀྱི་སྒོ་ལབ། ཨ་ནི་ཆོས་ཀྱི་སྒོ་དབྱེ་བ་ཟེར་བ་དེའང་དབང་དང་བྱིན་རླབས་གཉིས་ཀ་ལ་ཚང་དགོས་ཀྱི་རེད་ཟེར་བ་རེད། མདོར་ན་དེ་ནི་རང་ལུགས་ལ་ད་བྱིན་རླབས་ཆོས་སྐུ་ཡིན་པ་ཅིག་ཁས་ལེན་པ་རེད། པཎ་ཆེན་རིན་པོ་ཆེ་གིས་བྱིན་རླབས་ཆོས་སྐུ་ཡིན་པ་རྩ་ནས་ཁས་མི་ལེན་ན། རྫོགས་རིམ་འགའ་ཞིག་ཉན་པ་ལ་བྱིན་རླབས་བྱས་ཏེ་ག་རེ་རེད་ལབ་པ་རེད། དེ་ལབ་དུས་མདོར་ན་རང་ལུགས་ལ་ཡང་བྱིན་རླབས་ཆོས་སྐུ་ཡིན་པ་ཅིག་དབང་ཆོས་སྐུ་ཡིན་པ་ཅིག་ཁས་ལེན་པ་རེད། ད་སྡོམ་གསུམ་ལས། བྱིན་རླབས་ཆོས་སྐུ། བྱིན་རླབས་དེ་སྡོམ་གསུམ་གྱི་དགག་པ་གཙོ་བོ་དེ་འདི་རེད། དགག་པ་བརྒྱབ་སྟེ་བྱིན་རླབས་དེ་སྨིན་བྱེད་ཀྱི་དབང་བསྐུར་རེད་ཟེར་ནས་དེ་ནི་དགག་པར་མ་གཏོགས་བྱིན་རླབས་ཆོས་སྐུ་ཡིན་པ་ཙམ་ལ་དགག་ཡོད་མ་རེད། དེ་ནས་ད་ཡིན་ནའི་ཀུན་མཁྱེན་གྱིས་དབང་དེ་ཆོས་སྐུ་ཙམ་ཡིན་པར་ཁས་བླངས་ན་དེ་ནས་འགྲིག་གི་ཡོད་ས་མ་རེད། ཡང་ང་རང་ཚོ་དབང་དང་བྱིན་རླབས་དེ་ཆོས་སྐུ་ཡིན། ཆོས་སྐུ་ཙམ་མ་ཡིན་ཁས་ལེན་ན་ཨ་ནི་པཎ་ཆེན་རིན་པོ་ཆེ་ནང་བཞིན་ཆགས་མི་འགྲོ། གཅིག་པ་འདྲ་པོ་ཆགས་འགྲོ་ས་རེད། མདོར་ན་པཎ་ཆེན་རིན་པོ་ཆེ་གིས་ཆོས་སྐུ་ཞེས་པའི་ཐ་སྙད་ཅིག་རྒྱུད་རྒྱ་གཞུང་གང་ན་མེད་ན་ཡང་དབང་དང་བྱིན་རླབས་ལ་ཆོས་སྐུའི་ཐ་སྙད་ཐོགས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་རང་ལུགས་ལ་དབང་དེ་ ཆོས་སྒོ་ཙམ་མ་རེད། བྱིན་རླབས་ཀྱང་ཆོས་སྒོ་ཙམ་མ་རེད་ཟེར་ཁས་ལེན་ན། ཨ་ནི་གཅིག་པ་འདྲ་ཆགས་ཀྱི་མེད་འགྲོ། བྱས་ཙང་གང་ལྟར་འདི་སྐབས་སུ་པཎ་ཆེན་རིན་པོ་ཆེ་གི་ད་དགོངས་པ་ལ། ཨ་ནི་བྱིན་རླབས་ཆོས་སྒོ་ཡིན་པ་ཅིག་ཡང་ཡོད། དབང་ཡང་ཆོས་སྒོ་ཡིན་པ་ཅིག་ཡང་ཡོད་ཟེར་ཁས་ལེན་པ་རེད། ལགས་སོ།